བཅས་ལ་བཀའ་འདྲི་བཀའ་ལན་གྱི་ལས་རིམ་ཞིག་སྐྱོང་གནང་མཛད་འདུག། རྒྱ་ནག་ཉེན་རྟོག་པས་ཀྱིས་བོད་ཁམས་སོག་རྫོང་ཁྲི་རྡོ་ཤང་གི་ཕ་རྒན་ཞིག་འཛིན་བཟུང་བཙན་འཕྲོག་བྱས་པ། རྒྱ་ནག་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་གི་ས་མཚམས་ཉེ་འགྲམ་ལྷུན་རྩེ་རྫོང་དུ་གསེར་གྱི་གཏེར་ཁ་སྔོག་བཞིན་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འདི་ཡིན། དེ་རིང་ནི་བོད་རྒྱལ་ལོ་2145་ས་ག་ཟླ་བ་གི་ཚེས་8་དང་2018་སྤྱི་ཟླ་5་པ་གི་ཚེས་22་གཟའ་མིག་དམར་རེད། ང་ཚོ་གི་བརྙན་འཕྲིན་གཟིགས་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། ང་ཆོས་ཅན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་21་ཉིན་ཝེད་ནམ་མི་རིགས་ཁག་བཅས་ལ་བཀའ་འདྲི་བཀའ་ལན་གྱི་ལས་རིམ་ཞིག་སྐྱོང་གནང་མཛད་འདུག། འདི་གི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་ངོ་སྤྲོད་གནང་གི་རེད། ཕྱི་ལོ་2018་ཟླ་བ་5་པའི་ཚེས་21་དང་22་ཉིན་གཉིས་ཀྱི་རིང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་ཕོ་བྲང་ནང་དུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཝེད་ནམ་ནས་ཡིན་པའི་མི་སྣ་75་བརྒལ་བ་དང་། གཞན་ཡང་གྲོང་ཁྱེར་ཧོ་ནའི་དང་ཧུ་ཅི་མིན། ཧའེ་ཧྥོང་བཅས་ཀྱི་ནང་དྲ་ལམ་བརྒྱུད་བཀའ་འདྲི་བཀའ་ལན་གྱི་ལས་རིམ་ཞིག་བསྐྱངས་གནང་མཛད་སྐབས། ཉིན་དང་པོ་འདི་ཚེས་21་ཉིན་བཀའ་འདྲི་ཞུ་མཁན་མང་པོ་ཞིག་བྱུང་བའི་ཁོངས་བཀའ་འདྲི་ཞུ་མཁན་ཞིག་གིས། Con chúng con lời khuyên. Yes. In Vietnam, there's many people at the public place pretend to be handicapped or poor person. ཝེད་ནམ་ནང་ཁྲོམ་ལམ་དུ་སློང་མཁན་དབང་པོ་སྐྱོན་ཅན་ཡིན་མདོག་མདོག་བྱེད་མཁན་མང་པོ་ཡོད་རེད། ཡང་ཕྱོགས་གཅིག་ནས་དངོས་འབྲེལ་སྐྱོ་པོ་མང་པོ་ཡོད་པ་རེད། དེ་ཚོ་དབྱེ་བ་འབྱེད་ཡ་ཁག་པོ་འདུག། ཡིན་མདོག་མདོག་བྱེད་མཁན་ཚོར་སྤྲད་པ་ཡིན་ན་སྐྱག་ལང་གཏོང་ཡག་ལྟ་བུ་དང་། ཡང་མ་སྤྲད་པ་ཡིན་ན་དངོས་འབྲེལ་དགོས་མཁོ་ཅན་ལ་ཆད་འགྲོ་ཡག་གི་གནས་སྟངས་སྐབས་བསམ་བློ་ག་འདྲ་ཞིག་གཏོང་དགོས་ཀྱི་རེད་དམ་ཞེས་བཀའ་འདྲི་ཞུས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབང་པོ་སྐྱོན་ཅན་གྱི་ཚོགས་པ་བརྒྱུད་རོགས་རམ་བྱེད་དགོས་པའི་ལམ་སྟོན་བཀའ་སློབ་གནང་གསལ་དུ། ད་ཁོ་རང་ཚོ་འདི་ག་ཚོད་རེད། མི་ཨོར་ག་ནའི་ཟེ་ཤན་གཅིག་གིས་ད་ག་ཚོད་རེད། NGO་གཅིག་གིས་གཅིག་བྱས་པ་ཡིན་ན་ཁོ་དངོས་གནས་ད་དབང་པོ་སྐྱོན་ཅན་གཅིག་མ་གཏོགས་ད་ག་ཚོད་འཁྲབ་ནས་ཡོང་མ་རེད་པ། ས་དེ་འདྲ་ལས་ནི་རོགས་དེ་བྱས། ཨེ་ནི་ཕ་གིའི་ཅིག་སློང་མཁན་ཚོའི་ནང་ལ་ད་རིགས་ཁ་ཤས་ཅིག་ག་ཚོད་དབང་པོ་སྐྱོན་ཅན་ཡིན་མདོག་མདོག་བྱས་པ་ཡིན་ན་ཨེ་ནི་ཨེམ་ཆི་དང་བ་སྐྱེམ་འདུག་ག། ཁོ་ཚོགས་པ་ཅིག་ཡོད་ན་དེ་ཚོ་ཞལ་འདེབས་མང་ཙམ་སྤྲད། ཡང་བཀའ་འདྲི་ཞུ་མཁན་གཞན་ཞིག་གིས། In this modern competitive world, how can we find peace in all competition? དེང་རབས་ཀྱི་འཛམ་གླིང་འགྲན་བསྡུར་ཆེན་པོ་ཡོད་པའི་དུས་འདིར་ང་ཚོ་འགྲན་བསྡུར་འདི་ཚོའི་ནང་རང་ཉིད་ཀྱི་སེམས་ལ་ཞི་བདེ་གང་འདྲ་ཞིག་ཡོང་ཐུབ་ཀྱི་རེད་དམ་ཞེས་བཀའ་འདྲི་ཞུས་པར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ལན་གནང་གསལ་དུ། These things, I think, related with basic mental attitude, more compassionate attitude, and try to become best. Some sense of competition there, it is right one. སོ་སོ་རང་ཉིད་རྩེ་ཕུད་ཡོང་ཡ་ཆེད་དུ་གཞན་ལ་དཀའ་ངལ་སྤྲད་པ་ཡིན་ན་དེ་ནོར་བ་རེད། གཞན་སོ་སོ་རྩེ་ཕུད་སླེབས་ཡ་ཆེད་དུ་གཞན་ལ་མིག་དཔེ་འོས་པ་དང་ཀུན་སློང་བཟང་པོ་སྤྲད་ཐུབ་པ་ཡིན་ན་ཡག་པོ་རེད། འདི་ནི་གཞི་རྩའི་བསམ་བློའི་ནང་ཀུན་སློང་བཟང་པོ་འཁྱེར་ཐུབ་པ་དང་འབྲེལ་བ་ཡོད་པ་ཞིག་རེད། མཚམས་རེ་འགྲན་བསྡུར་དེ་དགོས་ངེས་ཤིག་རེད་ཅེས་བཀའ་གནང་སོང་། ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་ཁག་ཅིག་གིས་སོ་སོའི་བསམ་ཚུལ་བརྗོད་དོན་ལ། We need to look at the future. So even the very close friend, the family member pass away, we need to look at the future. It's very important for me. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ནང་རང་ཉིད་ཀྱི་ནང་མི་དང་སྤུན་མཆེད་སོགས་འདས་གྲོངས་སུ་ཕྱིན་པའི་གནས་སྟངས་སྐྱོ་པོ་ཞིག་ཡོང་སྐབས་མ་འོངས་པའི་བསམ་བློ་གཏོང་ན་ཕན་ཐོགས་ཆེན་པོ་ཡོད་པའི་སྐོར་བཀའ་གནང་བ་དེ་དངོས་འབྲེལ་རེད་འདུག། འདི་ངས་ཁས་ལེན་ཞུ་ཐུབ་ཀྱི་འདུག་ཅེས་འགྲེལ་བརྗོད་གནང་བྱུང་། Of course, I feel that His Holiness have give us a great opportunity to ask him, and I think I would know what I have to do when I have to deal with stress in my studying. ༸གོང་ས་མཆོག་ལ་བཀའ་འདྲི་ཞུ་ཡས་གོ་སྐབས་བྱུང་བ་དང་། ༸གོང་ས་མཆོག་གིས་ང་ཚོ་སློབ་ཕྲུག་ཚོ་ཡིན་ནས་སློབ་སྦྱོང་བྱས་པའི་སྐབས་སུ་གནོན་ཤུགས་ལ་གདོང་ལེན་བྱེད་སྟངས་དང་། ཡང་དེང་རབས་འཕྲུལ་ཆས་བརྒྱུད་ཤེས་ཡོན་སྦྱོང་སྟངས་དང་། མི་ཚེའི་ནང་སློབ་སྦྱོང་དང་མི་ཚེའི་དབར་གྱི་ཆ་སྙོམས་དུས་ཚོད་བཏང་སྟངས་སྐོར་བཀའ་སློབ་ཕེབས་པར་ཕན་ཐོགས་ཆེན་པོ་བྱུང་ཅེས་འགྲེལ་བརྗོད་གནང་བྱུང་། ལས་རིམ་འདི་གོ་སྒྲིག་གནང་མཁན་ཁོངས་ཅན་ལགས་ཀྱིས་གསུངས་ན། ད་རེས་ཁྱོན་བསྡོམས་ཝེད་ནམ་ནས་མི་སྣ་75་ཡོད་པ་དང་། ཁོང་རྣམས་མང་ཆེ་བ་ཧ་ནོའི་གྲོང་ཁྱེར་ནས་ཡོང་བ་ཡིན་ཅིང་། དེའི་ནང་ནས་མི་འགའ་ཤས་མ་གཏོགས་མང་ཆེ་བ་ད་རེས་བཞུགས་སྒར་དུ་ཡོང་ནས་གོང་ས་མཆོག་མཇལ་བ་ཐེངས་དང་པོ་རེད་ཅེས་འགྲེལ་བརྗོད་གནང་བྱུང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ནང་ནཱ་ལེནྡྲ་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་ཞལ་འདེབས་སྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་ཞེས་བཀའ་གནང་འདུག། སྤྱི་ཟླ་5་པ་གི་ཚེས་11་ཉིན་སྤྱི་ནོར་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཛམ་གླིང་རྒྱལ་ཁབ་ཁག་42་ནས་ཕེབས་ཀྱི་ཕྱི་རྒྱལ་མི་རིགས་འདྲ་མིན་960་ཙམ་ལ་མཇལ་ཁ་དང་བཀའ་སློབ་གནང་ཡོད་ཅིང་། སྐབས་དེར་༸གོང་ས་མཆོག་གིས་དེང་སང་གི་འཛམ་གླིང་ནི་གནའ་རབས་དང་མི་འདྲ་བར་གཅིག་ལ་གཅིག་བརྟེན་ཡིན་པས། འགྲོ་བ་མི་ཐེར་འབུམ་བདུན་གྱི་བདེ་སྡུག་ལ་བསམ་བློ་གཏོང་དགོས་གལ་ཆེ་བ་དང་། དེ་བཞིན་བྱམས་བརྩེ་གོང་འཕེལ་དང་ཆོས་ལུགས་མཐུན་སྒྲིལ་གྱི་གལ་ཆེ་གི་སྐོར་དང་། དེ་དག་གོང་འཕེལ་ཐད་གང་ཉིད་ནས་ཐུགས་བསྐྱེད་དམ་བཅའ་ཡོད་པ་བཀའ་གནང་བ་དང་འབྲེལ། ད་ཆ་༸གོང་ས་མཆོག་ནས་སེམས་ཁམས་རིག་པ་དང་མྱོང་ཚོར་གྱི་རྣམ་གཞག་གཏིང་ཟབ་ཡོད་པ་རྒྱ་གར་གྱི་གནའ་བོའི་རིག་གཞུང་དེང་རབས་ཀྱི་རྒྱ་གར་ནང་བསྐྱར་གསོ་ཡོང་ཐབས་གནང་གི་ཡོད་ཅེས་གསུངས་འདུག། ཡང་༸གོང་ས་མཆོག་གིས་གནའ་བོའི་རྒྱ་གར་ནི་ང་ཚོ་གི་དགེ་རྒན་ཡིན་ནའང་ནཱ་ལེནྡྲ་ཞིག་རོ་དུ་གྱུར་ནས་རྒྱ་གར་རང་ས་ནས་གནའ་བོའི་རིག་གཞུང་དེ་དག་རྩ་བརླག་ཏུ་སོང་ཡོད་ཀྱང་། ལོ་ངོ་སྟོང་ཕྲག་གི་རིང་བོད་མི་ཚོས་ཉར་ཚགས་བྱས་པར་བརྟེན། རྒྱ་གར་ནང་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ་ཞལ་འདེབས་སྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་ཞེས་བཀའ་གནང་འདུག། གོང་ཞུས་འདི་གི་སྐོར་གྱི་ཞིབ་ཕྲ་གི་གནས་ཚུལ་བློ་བྷེ་ལགས་ཀྱིས་བཞུགས་སྒར་ནས་གནས་ཚུལ་ངོ་སྤྲོད་གནང་བ་ང་ཚོ་མཉམ་དུ་ཅིག་ལྟ། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། སྤྱི་ཟླ་5་པ་གི་ཚེས་པ་19་ཉི་མ་འཛམ་གླིང་རྒྱལ་ཁབ་ཁག་42་ནས་ཕེབས་པ། ཕྱི་རྒྱལ་མི་རིགས་འདྲ་མིན་960་ལྷག་ཙམ་ལ་མཇལ་ཁ་བཀའ་སློབ་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེང་སང་གི་འཛམ་གླིང་ནི་གནའ་རབས་ཀྱི་གནས་སྟངས་དང་མི་འདྲ་བར་གཅིག་ལ་གཅིག་བརྟེན་ཟིག་ཡིན་པས། འགྲོ་བ་མི་ཐེར་འབུམ་བདུན་གྱི་བདེ་སྡུག་བསམ་བློ་གཏོང་གལ་ཆེ་བ་དང་། མིའི་རང་བཞིན་ནི་བྱམས་བརྩེ་ལྡན་པ་ཟིག་ཡིན་པ་ཚན་རིག་པ་ཚོས་ཀྱང་གསལ་བཤད་གནང་གི་ཡོད་ན། ཁོང་གིས་མིའི་ཡོན་ཏན་གོང་འཕེལ་གྱི་སྐོར་ཐུགས་བསྐྱེད་དམ་བཅའ་ཡོད་པ་དང་། ཆོས་ལུགས་ཁག་ཕན་ཚུན་ནི་ལྟ་གྲུབ་ཀྱི་ཁྱད་པར་དང་ཐབས་མི་འདྲ་བ་ཙམ་ཡོད་པ་མ་གཏོགས། བྱམས་བརྩེ་དང་བཟོད་པ་སོགས་ཚང་མས་གཅིག་གྱུར་ཉམས་ལེན་གནང་གི་ཡོད་པས། ཆོས་ལུགས་ཁག་འཆམ་མཐུན་གོང་སྤེལ་གྱི་ཐོག་ཐུགས་བསྐྱེད་དམ་བཅའ་ཡོད་པ་གི་སྐོར་གྱི་ངོ་སྤྲོད་ཕེབས་པ་དང་འབྲེལ། ད་ཆ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སེམས་ཁམས་རིག་པ་དང་མྱོང་ཚོར་གྱི་རྣམ་གཞག་གཏིང་ཟབ་ཡོད་པ། རྒྱ་གར་གྱི་གནའ་བོའི་རིག་གཞུང་དེང་རབས་ཀྱི་རྒྱ་གར་དུ་བསྐྱར་གསོ་ཡོང་ཐབས་གནང་གི་ཡོད་པ་དང་། རྒྱ་གར་ནང་ནཱ་ལེནྡྲའི་རིག་གཞུང་བསྐྱར་གསོ་ཡོང་ཐབས་གནང་རྒྱུ་ནི་བོད་མི་ཚོའི་ལས་འགན་ཡིན་པ་གི་སྐོར་གྱི་བཀའ་སློབ་ཕེབས་ཡོད། So it is our responsibility to serve this country for revival of this knowledge. So, among Tibetan, གོང་ས་མཆོག་གིས་སྤྱི་ལོ་2001་ལོ་ནས་ཁོང་གི་ཆབ་སྲིད་ཀྱི་ཐུགས་འགན་བཞེས་ཏེ་བགྲེས་ཡོལ་གནང་ཡོད་པ་དང་། སྤྱི་ལོ་2011་ལོ་ནས་བགྲེས་ཡོལ་ཆ་ཚང་དུ་ཕེབས་ཏེ་ཁོང་གི་ཐུགས་འགན་གཙོ་བོ་ནི་བོད་ཀྱི་རིག་གཞུང་དང་ཤེས་ཡོན་གཅེས་འཛིན་གྱི་ཐོག་ཐུགས་འགན་བཞེས་ཀྱི་ཡོད་པ་གི་སྐོར་དང་། སྐད་ཆ་དྲང་མོ་བཤད་ན་ང་ཚོའི་རིག་གཞུང་ཚང་མ་ནཱ་ལེནྡྲ་ནས་བརྒྱུད་པས། གནའ་བོའི་རྒྱ་གར་བ་རྣམས་ང་ཚོའི་དགེ་རྒན་དང་ང་ཚོ་ཁོང་ཚོ་གི་སློབ་མ་ཡིན་ན་ཡང་། ནཱ་ལེནྡྲ་ཞིག་རལ་དུ་གྱུར་ཏེ་རྒྱ་གར་རང་ས་ནས་སོ་སོའི་རིག་གཞུང་རྙིང་བ་དེ་རྩ་བརླག་ཏུ་སོང་ཡོད་རུང་། ལོ་སྟོང་ཕྲག་རིང་བོད་མི་ཚོ་གིས་ཉར་ཚགས་བྱས་ཡོད་པར་བརྟེན། རྒྱ་གར་ནང་ནཱ་ལེནྡྲ་གི་རིག་གཞུང་བསྐྱར་གསོ་ཡོང་ཐབས་སུ། རྒྱ་གར་ལ་ཞབས་འདེགས་བསྒྲུབ་རྒྱུ་ནི་བོད་མི་ཚོ་གི་ལས་འགན་ཡིན་སྐོར་གྱི་བཀའ་ཕེབས་སོང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མི་སྤྱིའི་བདེ་སྡུག་དང་བྱམས་བརྩེ། ཆོས་ལུགས་ཁག་མཐུན་སྒྲིལ་དང་ནཱ་ལེནྡྲ་གི་རིག་གཞུང་བཅས་ཀྱི་སྐོར་བཀའ་སྩལ་བར། ཕྱི་རྒྱལ་མི་རིགས་མང་པོས་ཧ་ཅང་གི་དགའ་གུས་ཆེན་པོ་གནང་གི་འདུག། It is an absolute wonderful initiative by His Holiness to having the revival of the old knowledge of India. And we are really, really grateful to His Holy Highness the way he share to all of us. ཁོང་གིས་བསམ་ན་རྒྱ་གར་བ་ཚོའི་སྲོལ་རྒྱུན་གྱི་རིག་གཞུང་མགྱོགས་པོར་བརླག་བཞིན་པ་གི་མཐོང་ཚུལ་ཡོད་པ་དང་། ཁོ་རང་དང་བཟའ་ཟླ་གཉིས་རྒྱ་གར་གྱི་སྲོལ་རྒྱུན་རིག་གཞུང་ལ་འབྲེལ་བ་གཏིང་ཟབ་ཡོད་པ། གོང་ས་མཆོག་ལ་རྒྱ་གར་གྱི་རིག་གཞུང་རྙིང་བ་བསྐྱར་གསོ་ཡོང་ཐབས་ཀྱི་དགོངས་གཞི་ཡོད་པ་དེ། ཧ་ཅང་གི་དགོངས་པ་རླབས་ཆེན་དང་ཁོང་བཟའ་ཚོ་གཉིས་ཀ་གི་ངོས་ནས་ཀྱང་། འཛམ་གླིང་ཞི་བདེ་གི་ཆེད་དུ་སྒོམ་སྒྲུབ་ཁང་ཟིག་བརྒྱབ་ཡོད་པ་གི་སྐོར་གྱི་ངོ་སྤྲོད་གནང་སོང་། At the end, analyze our mental emotions, our mental process to understand ourselves, and then we can help, we can be helpful for others. ནང་ཆོས་ཀྱིས་མོ་རང་གི་མི་ཚེ་ཡག་པོ་ཟིག་ཡོང་རྒྱུར་འགྱུར་བ་ཆེན་པོ་ཐེབས་ཡོད་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་དད་པ་ཙམ་ལ་མི་བརྟེན་པར། རིག་པ་དང་བརྟག་དཔྱད་ཀྱི་ལམ་ནས་འགྲོ་དགོས་པར་གསུངས་པ་དེས། མོ་རང་གི་སེམས་ནང་འགྱུར་བ་དང་ངེས་ཤེས་ཆེན་པོ་རྙེད་པ་དང་། མཐར་གཏུགས་ན་ང་ཚོས་རང་གི་སེམས་ལ་རྒྱུས་ལོན་བྱེད་ཤེས་ན། གཞན་ལ་ཡང་ཕན་ཐོགས་སྒྲུབ་ཐུབ་པ་གི་སྐོར་གྱིས་བཤད་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ། རྒྱ་ནག་ཉེན་རྟོག་པས་ཀྱིས་བོད་ཁམས་སོག་རྫོང་ཁྲི་རྡོ་ཤང་གི་ཕ་རྒན་ཞིག་འཛིན་བཟུང་བཙན་འཕྲོག་བྱས་པར་བརྟེན། བོད་གནས་ལྟ་ཞིབ་ཁང་གིས་ད་ལྟ་ཁོང་གི་གནས་སྟངས་ཤེས་རྟོགས་ཆེད་ལས་འགུལ་ཞིག་སྤེལ་བཞིན་པ་རེད། བོད་གནས་ལྟ་ཞིབ་ཁང་གིས་སྤྱི་ཚེས་11་ཉིན་གནས་ཚུལ་སྤེལ་བ་ལྟར་ན། ཟླ་བ་འདིའི་སྤྱི་ཚེས་8་ཉིན་གྱི་སྔ་དྲོ། རྒྱ་ནག་ཉེན་རྟོག་པས་བོད་ཁམས་སོག་རྫོང་ཁྲི་རྡོ་ཤང་ནང་ཡོད་པའི་གོང་ཡུལ་གྱི་སྡོད་གནས་ཁྱིམ་དུ་འཛུལ་ཏེ། གོང་ཡུལ་གྱི་ཁྱིམ་དུ་སྔོག་བཤེར་བྱེད་སྐབས། བོད་ནང་བཀག་སྡོམ་བྱེད་བཞིན་པའི་གོང་ས་མཆོག་གི་དཔེ་དེབ་དང་དུས་འཁོར་དབང་ཆེན་སྐོར་གྱི་འོད་སྡེར་བཅས་ཐོན་ཡོད་སྟབས། དེ་དག་འཕྲོག་རྗེས་རང་ལོ་50་ཙམ་ལ་སོན་པའི་ཁྱིམ་གྱི་ཕ་རྒན་གོང་ཡུལ་བཙན་འཕྲོག་བྱས་ཡོད་འདུག་དེ་གི་སྔོན་དུ་གོང་ཡུལ་དང་ཁོང་གི་བུ་ཕྲུག་ཆོས་གྲགས་དང་བསྟན་འཛིན་བཅས་སྔ་རྗེས་སུ་རིམ་པས་རྒྱ་ནག་གཞུང་གིས་འཛིན་བཟུང་དང་བཀག་ཉར་བྱས་རྗེས་ཕྱིས་སུ་གློད་གྲོལ་བཏང་ཡོད་པའི་གནས་ཚུལ་ཐེངས་མང་བྱུང་མྱོང་ཡོད་པ་རེད། ཐེངས་རེར་གོང་ཡུལ་ལ་འདྲི་རྩད་བྱས་ཟིན་རྗེས་གློད་གྲོལ་བཏང་ཡོད་ནའང་། ད་རེས་ཁོང་ཕྱིར་ལོག་རྒྱུ་མེད་སྟབས། ཁོང་གར་ཡོད་གནས་སྟངས་ཅི་ཡིན་ཤེས་རྟོགས་མེད་པར་གྱུར་ཡོད་པ་རེད། གོང་ཞུས་བོད་གནས་ལྟ་ཞིབ་ཁང་གིས་མུ་མཐུད་གནས་ཚུལ་བཀོད་པའི་ནང་། གར་སོང་ཆ་མེད་དུ་སོང་བའི་བོད་ཀྱི་ཆབ་སྲིད་བཙོན་པ་ཚོ་གི་གནས་སྟངས་ཅི་ཡིན་ཤེས་རྟོགས་ཆེད་དང་། དེ་བཞིན་གློད་གྲོལ་ཆེད་ལས་འགུལ་སྤེལ་རྒྱུ་ལ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་རྒྱུ་ཡིན་ཞེས་གསུངས་འདུག་བོད་མི་གི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་མཐོ་རིམ་སློབ་མ་གི་འགོ་ཁྲིད་ཟབ་སྦྱོང་ཐོག་བཀའ་སློབ་གནང་སྐབས། སློབ་མ་ཚོས་མ་འོངས་པར་བསླབ་པ་མཐར་སོན་པའི་རྗེས་རང་རེ་གི་སྤྱི་ཚོགས་ནང་ཞབས་འདེགས་ཞུ་དགོས་པའི་འབོད་སྐུལ་གནང་ཡོད་འདུག་སངས་རྒྱས་རྡོ་རྗེ་ལགས་ཀྱིས་འདི་སྐོར་གྱི་གནས་ཚུལ་ཞིབ་ཕྲ་ངོ་སྤྲོད་གནང་གི་རེད། དབུས་བོད་མིའི་སྒྲིག་འཛུགས་ཀྱིས་དེ་རིང་གི་གཞོན་སྐྱེས་ནི་མ་འོངས་རྒྱལ་ཁབ་ཀྱི་འགོ་ཁྲིད་ཡིན་པའི་ལྟ་གྲུབ་དེའི་ཐོག་ནས། ཕྱི་ལོ་2018་ཕྱི་ཟླ་5་པ་ཚེས་21་ནས་26་བར་ཉིན་གྲངས་6་རིང་། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་རྡ་རམ་ས་ལ་སྣེ་ལེན་ཁང་གསར་པ་ཡི་ནང་། རྒྱ་གར་ནང་མཐོ་སློབ་ཁག་12་ཙམ་གྱི་ནང་སློབ་སྦྱོང་གནང་བཞིན་པའི་བོད་ཕྲུག་མཐོ་རིམ་སློབ་མ་གྲངས་39་ཙམ་ལ། མ་འོངས་འགོ་ཁྲིད་ཀྱི་ཟབ་སྦྱོང་ཐེངས་གསུམ་པ་དེ་འགོ་འཛུགས་གནང་ཡོད་པ་རེད། སྐབས་དེར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། འགོ་ཁྲིད་བྱེད་པ་ལ་ཐོག་མར་ནང་ཆོས་ནང་གསུངས་པ་ནང་བཞིན། སྡུག་བསྔལ་ལྡན་པ་དེ་ཁས་ལེན་ཐུབ་མཁན་ཞིག་དགོས་པ་དང་། འགོ་ཁྲིད་བྱ་རྒྱུ་དེ་ལས་སླ་མོ་ཞིག་མིན་སྐོར་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། འགོ་ཁྲིད་ཡིན་ན་ཡང་དང་ཤོས་དེ་སྡུག་བསྔལ་ལྡན་པ་དེ་ཁས་ལེན་དགོས། ཐག་ག་རེ་གཅོད་པ་ཡིན་ན་ཡང་། ཡ་ཚོ་འདི་ཟེར་གོ་ཨིན་ཇི་ནས། Leadership is a lonely place. གང་ཟེར་ན། ད་ལས་བྱེད་ཚོ་ཡིན་ནའི་ག་རེ་ཡིན་པ་ཡིན་ཁྱེད་རང་སུ་མོ་རྒྱབ་སྐྱོར་བྱེད་མཁན་སློབ་སྟོན་པ་ཡོད་པ་ཡིན་ནའི་ཚང་མས་ཁྱེད་རང་ལ་མང་པོ་ཞེ་པོ་ཅིག་ལམ་སྟོན་བྱེད་ཀྱི་རེད། ཡིན་ནའི་ཡང་ཐག་གཅོད་ཁྱེད་རང་བྱེད་དགོས་པ་ད། རེད་མ་རེད་པས། ཐག་གཅོད་པའི་སྐབས་ལ་ལས་སླ་པོ་ཅིག་ཡོད་མ་རེད་ད། ཁྱེད་རང་འགོ་ཁྲིད་དངོས་གནས་ཡིན་པ་ཡིན་ན། ཁྱེད་རང་འགྲམ་ལ་དཀའ་ངལ་སླེབས་དུས་སྒང་ལ་དཀའ་ངལ་མེད་རྒྱུ་ཚོ་ཡོད་རེད་པ། ཐག་ལས་སླ་པོ་ཅིག་ཁྲིམས་དང་སྒྲིག་གཞི་ཁ་གསལ་པོ་ཡོད་ན་མི་ནི་ལས་བྱེད་རང་ཐག་གཅོད་ཚར་བ་རེད། འདི་འགྲིག་གི་རེད། འདི་འགྲིག་མ་རེད། འདི་འགྲིག་མ་རེད་ལབ། ད་དཀའ་ངལ་འཕྲད་བྱས་འདི་བྱས་ནའི་འགྲིག་གི་མི་འདུག་འདི་བྱས་ནའི་འགྲིག་གི་མི་འདུག་འདི་བྱས་ནའི་འགྲིག་ས་རེད། ཡིན་ནའི་དེ་སྐྱོན་འདུག་ཟེར་མཁན་འདི་ད་འགོ་ཁྲིད་འགྲམ་སླེབས་ཀྱི་རེད། ད་ཐག་གཅོད་དགོས། ད་འགོ་ཁྲིད་ཐག་གཅོད་དུས་སྒང་ལ་དཀའ་ངལ་ཡོད་པ་རེད། ག་རེ་བྱས་པ་རེད། གཅིག་ལ་ཕོག་གི་རེད། གཅིག་ལ་གནོད་གི་རེད། གཅིག་མ་དགའ་ཆགས་གི་རེད། གཅིག་ཆགས་ཡིན་པ་རེད་ད། ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས། ཁྱེད་རང་ཚོས་མ་འོངས་པར་གཞན་ཚོགས་པ་ཁག་གང་དུ་ལས་ཀ་བྱས་པ་ཡིན་ན་ཡང་ཡག་པོ་ཡིན་ཡང་། བོད་མིའི་སྒྲིག་འཛུགས་ནི་བོད་ཀྱི་རྩ་དོན་འཐབ་རྩོད་ཀྱི་ལྟེ་གནས་ཤིག་ཡིན་པས། འཕྲལ་ཕུགས་རྒྱང་གསུམ་གང་ལ་བྱས་པ་ཡིན་ན་ཡང་། བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱེད་རྒྱུ་དེ་གལ་ཆེ་ཤོས་ཆགས་ཡོད་སྐོར་སོགས་འགྲེལ་བརྗོད་གནང་སོང་། ཡང་ཤེས་རིག་ལས་ཁུངས་ཀྱི་མདུན་ལམ་སློབ་སྟོན་པ་སྒྲོལ་དཀར་དབང་མོ་ལགས་ཀྱིས། ཟབ་སྦྱོང་འདི་འདྲ་ཞིག་གོ་སྒྲིག་བྱས་ནས། རེ་བ་ག་རེ་རྒྱག་ཡོད་མེད་འགྲེལ་བརྗོད་འདི་འདྲ་ཞིག་གནང་སོང་། ད་རེ་བ་དེ་འདི་རེད། ང་རང་ཚོའི་སློབ་ཕྲུག་འདི་གས་ད་ད་རེས་དེ་སླེབས་བྱས་ཁོ་རང་ཚོ་ལ་ཡ་འགོ་ཁྲིད་ཀྱི་ཚོར་བ་དེ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡིན་ན། བསྐྲུན་ཐུབ་པའི་རྗེས་ལ་ཡ་ཨ་ནི་ང་རང་ཚོའི་བརྗོད་གཞི་དེ་གས་ད་སོ་སོའི་མི་རིགས་ཐོག་ལ་ཡ་ཨ་ནི་སང་ཉིན་ང་རང་ཚོ་བཙན་བྱོལ་ནང་ལ་ཡོད་རེད། ཨ་ནི་ང་ཚོ་ཆབ་སྲིད་ཀྱི་ཨ་ནི་བཙན་བྱོལ་བ་ཅིག་རེད། དེ་ལ་ཡ་སང་ཉིན་སོ་སོའི་གི་རྒྱལ་ཁབ་ཞབས་ཕྱི་ཞུ་ཐུབ་ཡ་ལ་ང་རང་འགོ་ཁྲིད་ཀྱི་ནུས་པ་དེ་གི་བརྒྱུད་ནས་ཨ་ནི་འགན་ག་འདྲས་ཅིག་འཁྱེར་ཐུབ་ཀྱི་འདུག་དེ་འགན་དེ་ཨ་ནི་སྤུས་དག་པོ་ཅིག་འཁྱེར་བྱས་ར་རྒྱལ་ཁབ་ལ་ཡ་ཞབས་ཕྱི་ཞུ་ཐུབ་ཡ་གི་དེ་འདྲས་ཀྱི་ཚོར་བ་ཤུགས་ཆེན་པོ་ཅིག་བསྐྲུན་ཐུབ་ཡ་གི་རེ་བ་རྒྱག་གི་ཡོད་ཞུ་ཡ་ཡིན། སློབ་མ་ཚོ་ཉིན་གསུམ་རིང་འགོ་ཁྲིད་སྐོར་ཟབ་སྦྱོང་དང་། དུས་ཚོད་གཞན་ཁག་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་སྐོར་ཟབ་སྦྱོང་གནང་རྒྱུ་ཡིན་པ་རེད། རྒྱ་གར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། རྒྱ་ནག་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་མངའ་སྡེ་གི་ས་མཚམས་ཉེ་འགྲམ་ལྷུན་རྩེ་རྫོང་དུ་གསེར་གྱི་གཏེར་ཁ་སྔོག་བཞིན་པ་དེ་རྒྱ་ནག་རྒྱལ་ཁབ་བདག་དབང་གི་ཐོབ་ཐང་རེད་ཅེས་བརྗོད་འདུག་ཨ་རིའི་ཌོ་ལར་ཐེར་འབུམ་60་ཙམ་རིན་པའི་གསེར་དངུལ་དང་གཞན་གྱི་རིན་ཐང་ཆེ་བོ་གི་གཏེར་ཁ་རྙེད་ཡོད་པའི་ལྷུན་རྩེ་རྫོང་དུ་རྒྱ་ནག་གཞུང་གིས་གཞི་རྒྱ་ཆེ་བོ་གི་གཏེར་ཁ་སྔོག་རྒྱུ་གི་ལས་གཞི་འགོ་བཙུགས་ཡོད་པ་རེད་ཅེས་ཧོང་ཀོང་ནང་རྟེན་གཞི་བྱས་པའི་ལྷོ་རྒྱ་ནག་གི་ཕོ་ཉ་ཞེས་པའི་བརྒྱུད་ལམ་ཐོག་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་འདི་གི་སྐོར་རེས་གཟའ་ཟླ་བ་ཉིན་རྒྱུན་ལྡན་གསར་འགོད་ལྷན་ཚོགས་ཤིག་གི་ཐོག་བཅར་འདྲི་སྐབས་སུ་རྒྱ་ནག་གི་ཕྱི་སྲིད་ལས་ཁུངས་ཀྱི་མགྲིན་ཚབ་པ་ལུའུ་ཁང་གིས་བརྗོད་དོན། རྒྱ་ནག་གིས་རང་ཉིད་ཀྱི་ས་ཁུལ་ནང་དུ་རྒྱུན་དུ་ས་གཤིས་དང་ཚན་རིག་གི་ཉམས་ཞིབ་བྱེད་ཀྱི་ཡོད་པ་དང་། ས་ཁུལ་དེ་ནི་རྒྱ་ནག་གི་ཡོངས་སུ་བདག་དབང་ཡོད་པ་ཞིག་རེད། དེ་བཞིན་རྒྱ་ནག་གིས་ཁོར་ཡུག་སྲུང་སྐྱོབ་ཀྱི་སྐོར་གལ་ཆེན་པོ་བརྩི་བཞིན་ཡོད་ཅིང་། འབྲེལ་ཡོད་གསར་འགོད་པ་ཚོས་གཞི་རྩ་མེད་པའི་གནད་དོན་རིགས་ཆེན་པོ་མ་བཟོས་པར་འཛེམ་ཟོན་དགོས་རྒྱུ་བརྗོད་འདུག་བརྒྱུད་ལམ་ཁག་ནང་གནས་ཚུལ་ཐོན་པ་གཞིགས་ན། རྒྱ་ནག་གིས་ལྷུན་རྩེ་རྫོང་ས་ཁུལ་དུ་ལྷོ་རྒྱ་ནག་རྒྱ་མཚོ་གི་ནང་དུ་དྲ་བ་ རྨང་གཞི་འཛུགས་སྐྲུན་གཞི་རྒྱ་ཆེན་པོ་རྒྱག་བཞིན་པ་དང་། དེ་གི་དམིགས་ཡུལ་དེ་ནི་རིམ་པས་རྒྱ་ནག་གིས་ཨ་རུ་ན་ཅལ་མངའ་སྡེའམ་རྒྱ་ནག་གི་བོད་ཀྱི་ལྷོ་ཞེས་འབོད་པ་དེ་རྒྱ་ནག་གི་མངའ་འོག་ཏུ་ཚུར་ལེན་ཐབས་བྱེད་ཀྱི་ཡོད་པ་ཚོད་དཔག་བྱས་འདུག་རྒྱ་ནག་གཞུང་གིས་བོད་ཀྱི་ལྷོ་ཁ་ས་ཁུལ་ལྷུན་རྩེ་རྫོང་དུ་རྨང་གཞི་འཛུགས་སྐྲུན་གཞི་རྒྱ་ཆེན་པོ་བརྩམས་ནས་འགྲིམ་འགྲུལ་སྟབས་བདེ་དང་མི་མང་མང་པོ་གཞིས་སྤོ་གིས་ད་ལྟ་གི་སྐབས་སུ་ས་གནས་སྲིད་གཞུང་གིས་ཀྱང་མི་འབོར་གྲངས་ཀ་ངེས་གཏན་མེད་པ་ཞིག་ཆགས་ཡོད་འདུག་ལ། དེ་བཞིན་ལོ་སྔོན་མ་གི་ལོ་མཇུག་ཙམ་ནས་བོད་ཀྱི་ས་ཁུལ་ཁྱོན་ཡོངས་ནས་གཏེར་ཁ་སྔོག་འདོན་མང་ཤོས་ལྷུན་རྩེ་རྫོང་དུ་བྱུང་ཡོད་པ་རེད། འབྲས་ལྗོངས་བོད་མི་ཚོ་གིས་བསྟན་འགྲོ་གི་སྐྱབས་འོག་གི་ཆེད་དུ་ཛ་དྲག་གི་མ་ཧཱ་གུ་རུ་གི་འབུམ་ཚོགས་ཚོགས་ཡོད་པ་གི་སྐོར་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། འབྲས་ལྗོངས་ནང་གནས་སྡོད་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་བཞིན། འཛམ་གླིང་ཁྱོན་ཡོངས་ལ་འབྱུང་བཞིའི་གནོད་འཚེ་ཟློག་ཐབས་དང་། ལྷག་པར་དུ་བསྟན་འགྲོ་སྤྱིའི་བདེ་དོན་ཆེད་དུ་ཛ་དྲག་གི་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་ཡོད་པ་རེད། སྤྱི་བཏང་གི་ད་ལྟ་གུ་རུ་འབུམ་ཚོགས་འདི་ད་ལོ་ད་ཛ་དྲག་དང་དེ་འདྲའི་གི་ནི་དངོས་གནས་ཀྱི་ད་ཅིག་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་པ་གཞི་ལ་ད་བཞག་ནས། ལྷ་དང་བླ་མ་ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་ནི་འདུག་སེ་བཀའ་གནང་བ་གཞི་བཟུང་གིས་ད་གང་ཅི་ས་གནས་ཁག་གསུམ་ལ་ད་ལོ་ཏོག་ཙམ་ཅིག་ནི་ངེས་པར་དུ་ད་འདི་གུ་རུ་འབུམ་ཚོགས་འདི་ཚུགས་དགོས་རེད་ལབ་ནས་བཀའ་ཕེབས་པ་གཞི་བཟུང་གིས་ནི་ཁ་སང་ཨ་ནི་ཉེ་བའི་ཆར་ལ་ད་གང་ཅི་བལ་ཡུལ་ལ་ནི་གཅིག་གུ་རུ་འབུམ་ཚོགས་ཅིག་བཙུགས་ཚར་བ་རེད། ཨ་ནི་ད་ལྟ་དེ་ཨ་ནི་འབྲས་ལྗོངས་ཁུལ་ལ་ད་སྒང་ཏོག་གི་ཁུལ་ལ་འབྲས་ལྗོངས་ཀྱི་ནང་ལ་ད་ལྟ་བཀྲ་ཤིས་སྡིངས་ཀྱི་ཨ་ནི་གནས་ས་རྩ་ཆེན་པོ་འདི་ནང་ལོགས་ལ་ནི་ང་ཚོ་འདུག་སེ་ཚུགས་གནང་གི་ཡོད་རེད་ལ། དེ་ཡང་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་ནས་བལ་ཡུལ་དང་སྒང་ཏོག་དེ་བཞིན་བཞུགས་སྒར་རྡ་རམ་ས་ལ་བཅས་སུ་གུ་རུའི་འབུམ་ཚོགས་འཚོགས་དགོས་སྐོར་བཀའ་ཡིག་ཕེབས་དོན་བཞིན། འདི་ག་སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་ནས་འགན་རྐང་བཞེས་པའི་ཐོག་སྒང་ཏོག་ནང་གི་བོད་པའི་གཞུང་འབྲེལ་དང་གཞུང་འབྲེལ་མིན་པའི་ཚོགས་སྐྱིད་ཁག་གི་ཚོགས་མི་རྣམས་མཉམ་རུབ་ཐོག་ཟླ་བ་འདིའི་ཕྱི་ཚེས་16་ནས་18་བར་ས་ག་ཟླ་བའི་དུས་ཚིགས་ཁྱད་པར་ཅན་དང་སྟབས་བསྟུན། འབྲས་ལྗོངས་ནང་གི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་གུ་རུ་ལྷ་ཁང་གི་ཚོམས་ཆེན་ནང་སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེ་མཆོག་ཚོགས་མགོན་དུ་དབུ་བཞུགས་ཀྱིས་འབྲས་ལྗོངས་ནང་གི་རིས་མེད་དགོན་སྡེ་ཁག་གི་དགེ་འདུན་པ་དང་བཙུན་མ། དེ་བཞིན་སྒང་ཏོག་དང་ར་ཝང་ལ་ཀུན་ཕན་གླིང་བོད་མིའི་གཞིས་ཆགས་ནས་ཕེབས་པའི་ས་གནས་མི་མང་བཅས་ཐུན་མོང་ཐོག་བྱང་གཏེར་དོན་གྲུབ་ཀྱི་ཆོ་གའི་སྒོ་ནས་མ་ཧཱ་གུ་རུའི་འབུམ་ཚོགས་ཚོགས་ཡོད་པ་རེད། སྤྱིར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་ལོ་ལྟར་བཞིན་བོད་པའི་ཚོགས་སྐྱིད་ཁག་མཉམ་རུབ་ཐོག་བོད་གཞུང་གུ་རུ་སྐུ་འབུམ་སྟག་ལུང་བསང་མཆོད་དགོན་དུ་མ་ཧཱ་གུ་རུའི་འབུམ་ཚོགས་གོ་སྒྲིག་ཞུ་གི་ཡོད་པ་དང་། ད་རེས་ཆེད་མངགས་ཛ་དྲག་ཐོག་བོད་མིའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེར་བཀའ་མངགས་སྤྱི་ཕེབས་ལྟར། ཉེ་ཆར་བལ་ཡུལ་ནང་གུ་རུའི་འབུམ་ཚོགས་ལེགས་པར་གྲུབ་རྗེས། སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེ་མཆོག་ནས་ཐེངས་འདིའི་འབུམ་ཚོགས་འབྲས་ལྗོངས་ནང་གི་གུ་རུའི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་དུ་འཚོགས་རྒྱུའི་བཀོད་ཇུས་གནང་པ་བཞིན། སྒང་ཏོག་ས་གནས་འགོ་འཛིན་ལས་ཁུངས་དང་སྒང་ཏོག་ནང་གི་བོད་པའི་ཚོགས་སྐྱིད་ཁག་ཚང་མ་མཉམ་རུབ་ཐོག་འགན་འཁུར་ཆེ་བཞེས་ཀྱིས་ཐེངས་འདིའི་འབུམ་ཚོགས་ཚགས་ཚུད་ངང་འཚོགས་ཐུབ་ཡོད་པ་རེད། འབྲས་ལྗོངས་ནང་གི་གནས་ཆེན་བྲག་དཀར་བཀྲ་ཤིས་སྡིངས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་ནག་གིས་བོད་ཀྱི་ནང་པ་གི་དགེ་འདུན་པ་20་ཐམ་པ་ལ་མཐོ་རིམ་པ་གི་ལག་ཁྱེར་ཟེར་བ་སྤྲད་ཡོད་པ་དྲིལ་བསྒྲགས་བྱས་ནའང་། དེ་སྔོན་བོད་ནང་རང་དབང་ཡོད་པའི་སྒོ་ནས་ཆོས་སློབ་སྦྱོང་བྱེད་རྒྱུ་ལ་དམ་དྲག་བྱེད་བཞིན་ཡོད་སྟབས། རྒྱུ་འབྲས་ངོ་མ་ཇི་ཡིན་ཤེས་ཁག་པོ་ཆགས་ཡོད་པ་གནད་དོན་དབྱེ་ཞིབ་པ་ཚོ་གིས་བརྗོད་བཞིན་ཡོད་པ་རེད། རྒྱ་ནག་གི་རྒྱལ་ས་པེ་ཅིན་དུ་ཡོད་པའི་པེ་ཅིན་མཐོ་རིམ་ནང་བསྟན་སློབ་གླིང་ཞེས་པའི་མཛད་སྒོ་ཞིག་གི་སྟེང་། བོད་ཀྱི་ནང་པའི་དགེ་འདུན་པ་20་ལ་རེས་གཟའ་སྤེན་པ་ཉིན་རྒྱ་ནག་གཞུང་གིས་གཏན་འབེབས་བྱས་པའི་བོད་ཀྱི་ནང་ཆོས་ལག་ཁྱེར་མཐོ་ཤོས་སུ་གྲགས་པ་མཐོ་རིམ་པ་གི་ལག་ཁྱེར་ཟེར་བ་སྤྲད་ཡོད་སྐོར། སྤྱི་ཟླ་5་པ་གི་ཚེས་20་ཉིན་རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལམ་ཁང་གིས་གནས་ཚུལ་སྤེལ་འདུག་གནས་ཚུལ་འདི་གི་སྐོར་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་རྒྱ་རིགས་འབྲེལ་མཐུད་པ་དང་བོད་རྒྱ་གི་གནས་ཚུལ་ཉམས་ཞིབ་པ་ཀུན་དགའ་བཀྲ་ཤིས་ལགས་ཀྱིས། ལག་ཁྱེར་སྤྲད་པའི་མཛད་སྒོ་ཚོགས་པ་འདི། ཕྱི་ཚུལ་ཙམ་གྱི་ཁྱབ་བསྒྲགས་མ་ཡིན་པར་སློབ་སྦྱོང་གི་སྦྱོང་འབྲས་ངོ་མ་ཡིན་པ་བྱས་ནས་ལག་ཁྱེར་སྤྲད་པ་ཡིན་ན་ཡག་པོ་ཡིན་ཡང་། དེང་སང་དགོན་པ་གྲྭ་ཚང་ཁག་ནང་རང་དབང་ཡོད་པའི་སྒོ་ནས་ཆོས་སློབ་གཉེར་བྱེད་རྒྱུ་ལ་དཀའ་ངལ་འཕྲད་བཞིན་ཡོད་པ་ནི་དངོས་ཡོད་ཀྱི་གནས་ཚུལ་ཡིན་ཡང་། མི་འདོད་མཚུངས་པའི་མཁས་པ་ཚོ་གིས་སྐད་འཕྲིན་ཚོགས་པ་ཁག་ནང་བགྲོ་གླེང་བྱས་ཁར། གཞིས་བྱེས་གཉིས་ཀྱི་ནང་ནང་ཆོས་སློབ་གཉེར་གྱི་གྲུབ་འབྲས་བསྡུར་བའི་སྐབས་སྤྱི་ཡོངས་ནས་བཤད་ན་བཙན་བྱོལ་ནང་གི་གྲུབ་འབྲས་ལེགས་པ་ཡོད་པ་མང་ཆེ་བས་ངོས་འཛིན་མཛད་ཀྱི་འདུག་ཅེས་གསུངས་ཡོད་པ་རེད། ལྷག་པར་དུ་ཉེ་དུས་བོད་ནས་གནས་ཚུལ་ཐོན་པ་དང་རྒྱ་ནག་གཞུང་འབྲེལ་གྱི་ཕྱི་ཚུལ་ནས་སློབ་གཉེར་ནོར་བ་ཐོབ་ཀྱི་དགེ་འདུན་པ་ཚོ་ལ་དམ་དྲག་བྱེད་ཀྱི་དྲིལ་བསྒྲགས་བྱས་ཤིང་། བཙན་བྱོལ་ནང་ཡོད་པའི་གདན་ས་སེ་འབྲས་དགའ་གསུམ་ནང་ཐོན་པའི་དགེ་བཤེས་བོད་དུ་ཕྱིར་ལོག་གནང་སྟེ། ཚ་བོད་ཀྱི་དགེ་རྒན་གནང་མཁན་ཚོ་འོག་གི་ཐོག་དམ་དྲག་དང་དགེ་འདུན་པ་གཉིས་ལས་ཐོག་འགན་ནས་ཕྱིར་འབུད་བྱས་པའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་ནག་གཞུང་གིས་སྤྲད་པའི་མཐོ་རིམ་པ་གི་ལག་ཁྱེར་ཟེར་བ་དེ་ཐོབ་རྒྱུ་ལ་སློབ་གཉེར་བ་ཚོ་གིས་ལོ་གསུམ་རིང་གི་སློབ་སྦྱོང་བྱེད་དགོས་པ་དང་། དེ་བཞིན་ལག་ཁྱེར་དེ་ཐོབ་པ་ལ་དང་པོ་ཡིག་རྒྱུགས་མ་ལེན་གོང་ཡིག་རྒྱུགས་གཞན་ཁག་ཅིག་དང་དཔྱད་རྩོམ་སྤེལ་ནས་རྒྱུགས་ལེན་ཟིན་པའི་ཚད་གཞི་ལེན་དགོས་ཀྱི་ཡོད་པ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་མུ་མཐུད་དུ་སྤེལ་འདུག་ པེ་ཅིང་དུ་ཚོགས་པའི་ལག་ཁྱེར་སྤྲོད་ལེན་གྱི་མཛད་སྒོ་དེ་གི་སྟེང་རྒྱ་ནག་ནང་བསྟན་ཆོས་ལུགས་དང་འབྲེལ་བའི་གནད་ཡོད་མི་སྣ་དང་རྒྱ་ནག་གུང་ཁྲན་ཏང་གི་འཐབ་ཕྱོགས་གཅིག་གྱུར་གྱི་སྐུ་ཚབ་ཀྱང་ཡོད་འདུག། ལྡི་ལི་བོད་མི་གི་གཞིས་ཀ་བསམ་ཡས་གླིང་གི་སྐབས་22པ་གི་རྒྱལ་འཐུས་འཕོ་འགྱུར་དང་རྩིས་སྤྲོད་རྩིས་ལེན་གནང་བའི་སྐོར་སངས་རྒྱས་རྒྱ་མཚོ་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་རེད། སྤྱི་ཟླ་5པའི་ཚེས་21ཉིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་སྐབས་22པའི་རྒྱལ་འཐུས་ནས་འོས་འདེམས་བྱུང་སྟེ་རྩིས་སྤྲོད་རྩིས་ལེན་དང་ལས་འཁུར་གསལ་བཤད་ཀྱི་མཛད་སྒོ་སྟབས་བདེ་ཞིག་ཚོགས་ཏེ་རྒྱལ་འཐུས་གསར་རྙིང་གཉིས་ལ་ཚོགས་པ་ཁག་གིས་ཁ་བཏགས་སྒྲོན་འབུལ་གནང་ཡོད་པ་དང་། ཉེ་སྔོན་སྤྱི་ཟླ་4པའི་ཚེས་16དང་17ཉིན་གཉིས་ཀྱི་རིང་ལ་ལྡི་ལིའི་བསམ་ཡས་གླིང་གི་མི་མང་གིས་སྔོན་འགྲོ་དང་འོས་གཞི་ལེན་ནས་མི་གྲངས་22ཁོངས་ནས་རྒྱལ་འཐུས་མི་བདུན་བདམས་ཐོན་བྱུང་ཡོད་པ་དང་། དེ་རིང་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་རྩིས་སྤྲོད་རྩིས་ལེན་དང་འབྲེལ་ཏེ་མང་ཚོགས་ལ་གཏམ་བཤད་ཀྱི་འབོད་སྐུལ་དང་བཅས་ཏེ་ལས་གནས་གསལ་བཤད་ཀྱི་འགོ་འཛུགས་གནང་ཡོད་པ་རེད། དེ་ཡང་ལྡི་ལིའི་བསམ་ཡས་གླིང་གི་བརྒྱ་དཔོན་ཟུར་པ་སྐལ་ལྡན་ཚེ་རིང་ལགས་ཀྱིས་བརྗོད་དོན་དུ། ལྡི་ལིའི་ས་གནས་བོད་རིགས་མི་མང་གི་དམངས་གཙོའི་ལམ་སྲོལ་གྱི་ཐོག་ནས་རྒྱལ་འཐུས་གསར་བ་བདམས་ཐོན་བྱུང་བའི་བརྒྱུད་རིམ་དང་། རྒྱལ་འཐུས་ལས་ཁུངས་ཀྱི་མ་འོངས་པའི་ལས་དོན་སྒྲུབ་ཕྱོགས། བསམ་ཡས་གླིང་བོད་སྒར་འདི་ན་གཞིས་ཆགས་གཞན་དང་མི་འདྲ་བར་གལ་གནད་ཇི་ཙམ་ཆེ་མིན་གྱི་སྐོར་ལ་བརྗོད་དེ། སྤྱིར་བཏང་གི་དེ་ས་གནས་ལ་བསྡད་མཁན་ཚང་མས་ཀྱི་ཧ་གོ་གི་ཡོད་རེད། དེ་རྒྱལ་འཐུས་དེ་ས་ཆ་གཞན་པ་གི་རྒྱལ་འཐུས་ཅིག་དང་མ་འདྲ་བར་ང་རང་ཚང་མས་ཀྱི་ཅིག་ག་ཟེར་དགོས་རེད། དེའི་ལུང་པ་ང་ཚོ་ས་གནས་དེ་ལ་བསྡད་མཁན་གཅིག་པུ་ཅིག་གི་བདེ་སྡུག་ལྟ་ཡ་མེད་པར་ང་ཚོ་སྤྱི་པའི་གི་བདེ་སྡུག་ལ་ལྟ་དགོས་མཁན་ཅིག་དེ་ཚོ་ཆགས་བསྡད་དུས་ག་ནས་དེ་གལ་ཆེན་པོ་བརྩིས་བྱས་གང་ལྟར་ང་ཚོ་དེ་འོས་ཤོག་བླུགས་ནས། དེ་བཞིན་དུ་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་འདི་ན་བོད་མིའི་གཞིས་ཆགས་གཞན་དང་མི་འདྲ་བར་བོད་རིགས་དང་རྒྱ་གར་བལ་ཡུལ་ལ་སོགས་པའི་མི་རིགས་འདྲ་མིན་གྱི་མི་སྣ་མང་བོ་མཉམ་འཛོམས་བྱུང་སྟེ། ཚོང་ལས་སྣ་མང་གཉེར་བ་དང་དཔལ་འབྱོར་འདུ་འགོད་ཀྱི་ལྟེ་གནས་ཤིག་ཡིན་པར་མ་ཟད། འཛམ་གླིང་གི་ཕྱོགས་མཐའ་ཁག་ནས་ཕེབས་པའི་འགྲུལ་བཞུད་པ་མང་བོ་ཡང་འདིར་འཛོམས་ཀྱི་ཡོད་པ་རེད། ལྷག་པར་དུ་ང་ཚོས་བོད་ཀྱི་རྩ་དོན་གྱི་ཆེད་དུ་རྒྱ་གར་རྒྱལ་ས་ལྡི་ལི་ར་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ལས་འགུལ་སྣ་མང་ཞིག་སྤེལ་གྱི་ཡོད་པས། དེ་དག་ལ་ཕྱག་རོགས་མཉམ་འདེགས་དང་རྒྱ་གར་གཞུང་གི་འབྲེལ་ཡོད་ཁག་ལ་འབྲེལ་བ་སོགས་བྱེད་དགོས་ཀྱི་ཡོད་པ་དང་། ད་ལྟ་གསར་དུ་བདམས་ཐོན་བྱུང་བའི་རྒྱལ་འཐུས་ཀྱི་མི་སྣ་དག་གིས་ལོ་30འི་རིང་དུ་ལས་དོན་སྣ་མང་གི་ཐོག་ཏུ་ཕྱག་ལས་གནང་གི་ཡོད་པར་མ་ཟད། ཉི་མ་རེ་རེ་བཞིན་དུ་གཏན་སྡོད་བོད་རིགས་རྣམས་ཀྱི་བདེ་སྡུག་དང་དགོན་པ་དང་ཚོགས་པ་མི་སྒེར་བཅས་ཀྱིས་གཉེར་བའི་ཚོང་ཁང་དང་ཟ་ཁང་མགྲོན་ཁང་སོགས་ལ་སློབ་སྟོན་དང་། འགྲུལ་བཞུད་པ་མང་བའི་ལས་དོན་ཐོག་ལ་སྤྱི་ཚོགས་ཞབས་ཕྱི་སོགས་སྒྲུབ་དགོས་ཀྱི་ཡོད་ཅེས་བརྗོད་བྱུང་། དེ་རིང་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་རྩིས་སྤྲོད་རྩིས་ལེན་གྱི་མཛད་སྒོའི་ཐོག་ཏུ་རྒྱལ་འཐུས་རྙིང་པ་དག་གིས་སྐབས་21པའི་རྒྱལ་འཐུས་དག་གི་ལོ་3རིང་གི་ལས་དོན་གྱི་གྲུབ་འབྲས་དང་རྩིས་ཁྲ་ཁག་གི་ལས་དོན་སྙན་སྒྲོན་ཞུས་དོན། ལས་ཁུར་བཞེས་ནས་བོད་སྒར་བསམ་ཡས་གླིང་མི་མང་ཆེད་ཞབས་འདེགས་ཞུ་རྒྱུའི་ལོ་སྔོན་མའི་ལས་དོན་མཇུག་སྐྱོང་འགོ་འཛུགས་བྱས་པ་ཡིན། དང་པོ་དེ་ལ་བྱང་ཆུབ་ལྷ་ཁང་ཚེས་བཅུ་ཆོས་ཚོགས་ལ་མངའ་བའི་ས་ཆ་དེར་རྒྱལ་འཐུས་ལས་ཁུངས་ཀྱི་མཐུན་འགྱུར་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཨ་རི་ཁ་ལི་ཧྥོར་ནི་ཡ་གི་པར་ཀི་ལི་གྲོང་ཁྱེར་གྱི་ལའིབ་ཨོག་སྐྱེད་མོས་ཀྱི་ཚལ་དུ་ཕྱི་ཚེས་19དང་20བཅས་ཉིན་གྲངས་གཉིས་རིང་ལ་ཧི་མ་ལ་ཡ་གི་ཚོགས་འདུ་གྱི་དུས་སྟོན་ཞིག་ཚོགས་གནང་ཡོད་པ་དང་། སྐབས་དེར་བོད་མི་གཙོ་བོ་གྱུར་པའི་བལ་པོ་དང་རྒྱ་གར། འབྲུག་པ། སོག་པོ་གི་སྤྱི་ཚོགས་སོགས་ནས་ཉིན་གཉིས་རིང་ལ་གཞས་སྣ་དང་རིག་གཞུང་གི་འཁྲབ་སྟོན་སོགས་གནང་ཡོད་ཅིང་། ལས་རིམ་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་དཀོན་མཆོག་བཀྲ་ཤིས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་ངོ་སྤྲོད་གནང་བ་ཡིན་ན། ཚོགས་འདུ་འདི་བཞིན་ཐོག་མར་པར་ཀི་ལིའི་ནང་གི་ཨ་ཅག་ལགས་བཅས་ཡོད་པ་ཁོང་གིས་རྒྱ་གར་དང་བལ་ཡུལ་བཅས་ཀྱི་བརྒྱུད་ནས་ཇོ་བོ་བླ་མ་གི་བཅས་ནས་1983ལོ་ལ་ཚུར་ཨ་རི་ལ་འབྱོར་རྗེས་སུ། ཧི་མ་ལ་ཡ་གི་རིག་གཞུང་ཁྱད་པར་བ་ཞིག་ཡོད་པ་དེ་ཨ་རིའི་མང་ཚོགས་ལ་ངོ་སྤྲོད་མཛད་ཀྱི་འདུན་པ་ཞིག་བཅངས་ནས་དུས་སྟོན་དེ་གོ་སྒྲིག་གནང་སྟེ། ད་ཆ་ལོ་ངོ་35ཕྱིན་པ་དང་། ཚོགས་འདུ་འདི་གི་ཐོག་ལ་ཁྲོམ་ས་ཁང་ནས་ས་ལ་བསྡུ་བ་དང་དེ་མིན་ཚོང་ཙག་ཙིག་རྒྱབ་ཀྱི་དངུལ་ག་རེ་བྱུང་བ་རྣམས་ཧི་མ་ལ་ཡ་གི་ནང་དུ་གོད་ཆག་ཕོག་པ་ཚོ་ལ་ངལ་གསོ་རོགས་སྐྱོར་ལ་གནང་སྟེ། ཐེབས་རྩ་སོགས་ཀྱི་ཆེད་དུ་དངུལ་གཅིག་ཀྱང་མེད་པར་ལོ་དེ་རང་ལ་གཙང་མ་བཟོ་གི་ཡོད་པ་དང་། རིམ་གྱིས་དུས་སྟོན་འདི་འདྲ་བོ་ཆ་བཞག་ན་བོད་རིགས་ཚོགས་པ་གི་རྒྱུན་གྱི་འགྲོ་གྲོན་ཆེད་དུ་མང་མོས་བཙོངས་ནས་དངུལ་འབོར་ཆེ་ཤོས་གསོག་སྒྲུབ་ཞུ་ཡུལ་དང་། དེ་མིན་བོད་ཕྲུག་རྒན་གཞོན་མང་པོ་གླུ་གཞས་འཁྲབ་སྟོན་བཅས་ཀྱི་དགའ་དགའ་བརྩིས་པའི་དུས་ཆེན་ཞིག་རེད་ཅེས་འགྲེལ་བརྗོད་གནང་འདུག་ལ། དེ་ལ་འདུས་པའི་ཕྱི་ནང་མང་ཚོགས་ཁྲི་ལ་ཉེ་བ་འདུ་འཛོམས་བྱུང་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ཁུལ་དུ་འཕྲོད་བསྟེན་ལས་ཁུངས་ཀྱི་གོ་སྒྲིག་འོག་ལུས་སྦྱོང་ཡོ་ག་གི་ལས་འཆར་སྤེལ་བཞིན་ཡོད་པའི་སྐོར་པད་མ་དངོས་གྲུབ་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་མང་ཚོགས་ཀྱི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུ་དམིགས་ཏེ་ཡོ་ག་ཞེས་པའི་ལུས་སྦྱོང་སློབ་ཁྲིད་ཀྱི་སྐོར་སྐྱོད་གནང་བཞིན་པ་རེད། བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་བཀོད་མངགས་གཞིར་བཟུང་། རྒྱ་གར་རྒྱལ་ས་ལྡི་ལིའི་ཉེ་འགྲམ་གུར་གའོན་གྱི་ནང་གནས་བཞུགས་གནང་མཁན་བོད་རིགས་ན་གཞོན་ཚེ་རིང་དབྱངས་འཛོམས་ལགས་ནས་ཟླ་བ་འདིའི་ཟླ་འགོ་ནས་བཟུང་། རྒྱ་གར་ལྷོ་ཕྱོགས་ཀོ་ལེ་གྷལ་དང་ཧུན་སུར། སྦེལ་ཀུ་པེ་ལུགས་བདེ་གཞིས་ཁོངས་གཉིས་བཅས་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་བཞི་པོ་སོ་སོའི་ནང་ཉིན་ལྔ་རེ་བྱས་ཏེ་མང་ཚོགས་ཀྱི་ལུས་སེམས་གཉིས་ཀའི་འཕྲོད་བསྟེན་ཡར་རྒྱས་ཡོང་རྒྱུ་དམིགས་ཏེ། གོང་གསལ་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་དེ་དག་གི་བོད་མི་ཕོ་མོ་རྒན་གཞོན་སྣ་ཚོགས་ཤིག་ལ་ སྔ་དགོང་གཉིས་ཀྱི་དུས་སུ་ཡོ་ག་ལུས་སྦྱོང་སློབ་ཁྲིད་ཀྱི་སྐོར་སྐྱོད་གནང་བཞིན་པ་ལྟར། འདི་ཚེས་13་ནས་17་བར་སྦེལ་ཀོབ་བདེ་སྐྱིད་སླར་གསོ་དང་། 18་ནས་22་བར་སྦེལ་ཀོབ་ལུགས་ཟུང་བསམ་གྲུབ་གླིང་གི་ནང་སློབ་ཁྲིད་གནང་བཞིན་པ་རེད། ང་ཚོའི་གི་མི་མང་གི་འཕྲོད་བསྟེན་ཡར་རྒྱས་གཏོང་ཡ་ཆེད་དུ་རང་གི་ཁོང་ཚོ་གི་དེ་ཟབ་སྦྱོང་དེ་ཁྲིད་འདུག་ད་ལན་ཚེ་རིང་དབྱངས་འཛོམས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ཁུལ་གྱི་བུད་མེད་རྣམས་ལ་ཡོ་ག་སློབ་ཁྲིད་གནང་བཞིན་པ་འདིའི་ནང་། གཟུགས་པོའི་འཁྱེར་སྟངས་དང་དབུགས་འབྱུང་རྔུབ། དེ་བཞིན་ལུས་ཀྱི་རྩ་བཤང་སྟངས་དང་སྒོམ་རྒྱག་སྟངས་སྐོར་དང་། གཞན་ཡང་པུས་མོ་དང་མགྲིན་པ་རྒྱབ་ནད་པ་བཅས་ལ་ལུས་སྦྱོང་བྱེད་སྟངས་སྐོར་སློབ་ཁྲིད་གནང་གི་ཡོད་པ་རེད་འདུག་དང་པོ་དེ་གལ་ཆེ་ཤོས་དེ་ག་རང་གཟུགས་པོའི་འཁྱེར་སྟངས་དེ་སྐོར་ལ་འགྲེལ་བཤད་རྒྱག་གི་ཡོད་རེད། གཉིས་པ་དེ་ནང་ལ་དབུགས་གཏོང་ལེན་ནང་ལོགས་ལ་ཡོ་ག་ནང་ལོགས་ལ་ཡོ་གིག་བྷི་རི་ཐིང་ལབ་ནས་སི་ཊེཇ་གསུམ་ཡོད། རིམ་པ་གསུམ། རིམ་པ་གསུམ་ནང་ལོགས་ནས་ད་ལྟ་ངས་དང་པོ་དེ་ཁྲིད་ཡོད། ག་ནས་གཉིས་པ་གསུམ་པ་དེ་ཁྲིད་ཡས་ལ་སྦྱང་ང་ལ་དུས་ཚོད་འགོར་གྱི་རེད་ད། ལུས་སྦྱོང་དེ་དག་ཉིན་ལྟར་གནང་ཐུབ་པ་ཡིན་ན་སོ་སོའི་ལུས་པོའི་འཕྲོད་བསྟེན་ལ་ཕན་ཐོགས་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག་ལ། ད་ལན་རྒྱ་གར་ལྷོ་ཕྱོགས་ཁུལ་དུ་ལུས་སྦྱོང་གི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་བུད་མེད་རྣམས་ནས་སྤྱིར་བཏང་ལུས་པོའི་འཕྲོད་བསྟེན་ལ་དོ་སྣང་ཡོད་མཁན་ཁག་ཅིག་དང་། ཡང་སོ་སོའི་ལུས་པོའི་ཡན་ལག་པུས་མོ་དང་རྒྱབ་ནད་པ་དང་། དབུགས་གཏོང་ལེན་བྱ་རྒྱུར་དཀའ་ངལ་འཕྲད་པ་བཅས་བུད་མེད་ཕོ་མོ་རྒན་གཞོན་སྣ་ཚོགས་ཤིག་མཉམ་ཞུགས་གནང་གི་འདུག་ཚེ་རིང་དབྱངས་འཛོམས་ལགས་ཀྱིས་སློབ་ཁྲིད་གནང་བཞིན་པའི་ཡོ་ག་དེ་ནི། རྒྱ་གར་ཧིན་རྡུ་ཆོས་ལུགས་གཞིར་བཟུང་ཡིན་ཀྱང་། ཁོང་ནས་ཐོག་མར་ལུས་སྦྱོང་སློབ་ཁྲིད་གནང་བའི་སྐབས་སུ་སྐྱབས་འགྲོ་འདོན་པ་དང་། མཐའ་མཇུག་ཏུ་བསྔོ་བ་འདོན་རྒྱུ་སོགས་ནས་ནང་ཆོས་དང་མཐུན་པ་ཞིག་གནང་གི་ཡོད་པ་གསུངས་གནང་གི་འདུག་འགོ་བཙུགས་དུས་ཙམ་པ་ལ་སྐྱབས་འགྲོ་འདོན། སོ་སོའི་བདེན་པ་དེ་འདོན། འདོན་ཚར་ནས་མཇུག་བསྡུ་དུས་ཙམ་པ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་སྐྱོན་རོགས་གྱིས། གཞི་རྩའི་ཕྱི་ལོ་2014་ལོར་རྒྱ་གར་གྱི་སྲིད་བློན་ན་རེན་དྲ་མོ་དི་མཆོག་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ནང་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་རྒྱུའི་གྲོས་འགོ་བཏོན་པ་ལྟར། རྒྱལ་ཚོགས་ནས་ཀྱང་སྤྱི་མོས་གྲོས་ཆོད་གཏན་འབེབས་བཞག་པ་གཞིར་བཟུང་གིས་ཕྱི་ལོ་2015་ལོའི་ཟླ་བ་དྲུག་པའི་ཚེས་21་ཉིན་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་རྒྱུ་དབུ་འཛུགས་གནང་བ་ནས་བཟུང་སྟེ། ད་བར་ལོ་ལྟར་ཉིན་མོ་དེ་རྒྱལ་སྤྱིའི་ཡོ་གའི་ཉིན་མོ་སྲུང་བརྩི་ཞུ་གནང་གི་ཡོད་པ་རེད། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། དེ་རིང་གི་དམིགས་བསལ་གྱི་ལེ་ཚན་ནང་2014་ལོར་ཨ་རིའི་གྲོས་ཚོགས་འོག་མ་གི་འོས་བསྡུ་གི་ཁྲོད། དམངས་གཙོ་ཚོགས་པ་གི་འོས་མི་མི་རྗེ་བོད་པ་ཡིན་པ་ཨཕ་ཏབ་ཀ་མ་སན་ཕུ་རི་ཝ་ལགས་ཀྱི་སྐོར་བསྟན་འཛིན་རྣམ་རྒྱལ་ལགས་ཀྱིས་ངོ་སྤྲོད་ཞུས་པ་གསན་གཟིགས་གནང་རོགས་ཞུ། ཨ་མི་རི་ཀའི་ཨོ་ཧ་ཡོ་མངའ་སྡེ་ནང་བཅའ་བཞུགས་གནང་མཁན་དགུང་ལོ་35་ཡིན་པ། མཚན་ལ་ཨཕ་ཏབ་ཀ་མ་སིང་པུ་རི་ཝལ་ཞུ་བས་2018་ལོར་ཨོ་ཧ་ཡོ་མངའ་སྡེ་ཁུལ་ནས་རྒྱལ་ཡོངས་གྲོས་ཚོགས་འོག་མའི་ནང་དམངས་གཙོ་ཚོགས་པའི་འཐུས་མིའི་འོས་བསྡུར་བཞེངས་ཏེ། ལོ་རྒྱུས་ཐོག་མི་རྒྱུད་བོད་པ་ཞིག་གིས་ཨ་རིའི་གྲོས་ཚོགས་ཀྱི་འོས་བསྡུའི་ནང་བཞེངས་མཁན་ཐོག་མ་དེ་ཆགས་ཡོད་པ་རེད། Today, I'm proud to announce my candidacy for the United States Congress. ཨ་རིའི་རྒྱལ་ཁབ་འདི་བཞིན་འཛམ་གླིང་གི་ས་ཕྱོགས་གང་ས་ནས་མི་རིགས་དང་རིག་གཞུང་སྣ་ཚོགས་ལས་གྲུབ་པའི་ཕྱི་མི་གཞིས་སྤོས་ལས་བྱུང་ཡོད་པར་ངོས་འཛིན་བྱེད་བཞིན་ཡོད་པ་ལྟར། ཨབ་ཏར་ཀ་མ་སིང་པུ་རི་ཝ་ལགས་ཀྱི་ཁྱིམ་རྒྱུད་ཡང་དེ་དང་གཅིག་མཚུངས་ལྟར། ཁོང་གི་ཕ་དམ་པ་དེ་ཝེན་དྲ་སིང་ནི་རྒྱ་གར་གྱི་པན་ཇབ་མངའ་སྡེ་ནས་ཡིན་པ་དང་། མ་བྲག་མགོ་སེམས་མཚོ་ལགས་ནི་ཁམས་སྡེ་དགེ་བྲག་མགོ་ནས་ཡིན་ཞིང་། རྒྱ་གར་དུ་བཙན་བྱོལ་བའི་གནས་སྟངས་འོག་འཚར་ལོངས་གནང་སྟེ། མཐར་1980་ཐམ་པའི་ལོར་ཁོང་བཟའ་ཟླ་རྣམ་གཉིས་ཨ་རིར་གནས་སྤོ་གནང་སྟེ། ཨོ་ཧ་ཡོ་མངའ་སྡེའི་ཧེ་མིལ་ཊོན་རྫོང་ཁོངས་སུ་གཞིས་ཆགས་ཤིང་། 1982་ལོར་ཨབ་ཏར་ཀ་མ་སིང་པུ་རི་ཝལ་ཧེ་མིལ་ཊོན་རྫོང་ཁོངས་ནས་འཁྲུངས་འདུག་ཁོང་གཞི་རིམ་སློབ་གྲྭ་མཐར་སོན་རྗེས་ཨོ་ཧ་ཡོ་མངའ་སྡེའི་གཙུག་ལག་སློབ་གྲྭ་དང་སིན་སི་ནེ་ཊིའི་གཙུག་ལག་སློབ་གྲྭ་གཉིས་ནས་བསླབ་པ་མཐར་སོན་གནང་སྟེ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་White and Case ཞེས་པའི་སྒེར་བདག་ཁྲིམས་རྩོད་ལས་ཁང་ནང་ཁྲིམས་རྩོད་པའི་ཕྱག་ལས་གནང་། 2016་ལོར་ཨོ་ཧ་ཡོ་མངའ་སྡེའི་རྫོང་ཆེ་ཤོས་ཧེ་མིལ་ཊོན་གྱི་ཁྲིམས་ཁང་གི་དྲུང་ཆེར་འོས་འདེམས་རྒྱལ་ཁ་ཐོབ་ཡོད་པ་རེད། ཀརྨ་པུ་རི་ཝ་ལགས་ཀྱིས་དེ་སྔོན་ཁོང་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་བཞེངས་རྒྱུར་གསལ་བསྒྲགས་གནང་བའི་རྗེས། ཉེ་ལམ་སྤྱི་ཟླ་5་པའི་ཚེས་16་ཉིན་དངོས་སུ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འོས་མིར་འདེམས་ཐོན་བྱུང་འདུག། I will always stand up for the people in the communities who are marginalized. I will always fight hard to end the dysfunction and the partisanship that's infected Washington, D.C. ཁོང་གིས་གྲོས་ཚོགས་འཐུས་མིར་འོས་མིར་བཞེངས་ཏེ། ཨོ་ཧ་ཡོ་མངའ་སྡེའི་མི་མང་གི་བདེ་སྡུག་ལ་གཟིགས་སྐྱོང་གནང་རྒྱུ་གཙོ་བོར་གྱུར་བའི་རྒྱལ་ཡོངས་ཐོག་རྒྱ་ཆེའི་ངལ་རྩོལ་མི་མང་གི་བདེ་དོན་གཉེར་རྒྱུ་དང་། དེ་བཞིན་སྤྱི་ཚོགས་ནང་ཟུར་ཕུད་དུ་ལྷག་པའི་མི་མང་གི་བདེ་སྡུག་ལ་གཟིགས་སྐྱོང་། དེ་བཞིན་རྒྱལ་ས་ཝ་ཤིང་ཊོན་ནང་ཕྱོགས་ལྷུང་དུ་ལྷུང་བའི་ཆབ་སྲིད་ཀྱི་ལམ་ལུགས་མེད་པར་བཟོ་ཐབས་གནང་རྒྱུའི་འབད་བརྩོན་གནང་རྒྱུ་ཡིན་པ་གསུངས་འདུག། ཀརྨ་པུ་རི་ཝ་ལགས་དམངས་གཙོ་ཚོགས་པའི་འོས་མིར་འདེམས་ཐོན་བྱུང་བར། ཁོང་གི་ཨ་མ་བྲག་མགོ་སེམས་མཚོ་ལགས་སུ་སེམས་ཚོར་བཅར་འདྲི་ཞུས་པར་དགའ་སྤོབས་ཤིན་ཏུ་ཆེ་བ་མ་ཟད། བོད་མིར་མིག་དཔེ་ཡོང་བའི་རེ་བ་ཡོད་ཅེས་ཁོང་གིས། བོད་མི་གཅིག་གི་རེ་བ། ཨ་རིའི་ནང་ལ་པོ་ལི་ཊིག་སི་ནང་འཛུལ་ཐུབ། དེ་ནས་འཁྱེར་ཐུབ་ཡ་དཔེ་དྲིན་ཆེན་དང་དགའ་སྤྲོ་ཆེན་པོ་ཡིན། ང་རང་རེ་བ་གི་བོད་མི་པུ་ར་ལ་ཕན་ཐོགས་ཡ་རེ་བ་ཡོད། དེ་དུ་བོད་མི་པུ་ར་ལ་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་hopefully he will win. ཨ་མ་སེམས་གསོ་ལགས་ཀྱིས་ཁོང་གི་བུ་ཀརྨ་པུ་རི་བ་ལགས་ནི་ཆུང་དུས་ནས་གཤིས་རྒྱུད་འཇམ་པོ་དང་གཞན་སེམས་ཆེན་པོ། ལྷག་པར་དུ་སྤྱི་ཚོགས་ནང་མི་རིགས་དང་གནས་སྟངས་འདྲ་མིན་ལ་མ་ལྟོས་པར་ཚང་མར་མཐུན་སྒྲིལ་བཟང་པོ་བྱེད་མཁན་ཞིག་ཡིན་པ་ངོ་སྤྲོད་གནང་གི་འདུག། ཆུང་ཆུང་སྒང་ནས་དཔེ་ཁ་བདེ་པོ། དེ་ནས་མི་མང་ལ་ཁོ་རང་གྲོགས་པོ་གྲོགས་མོ་ལ་དཔེ་སྙིང་རྗེ་ཡ། ཀམ་པེ་ཤ་ནེཊ་དཔེ་ཡོད་རེད། རྒྱུ་ཆེན་པོ་རྒྱུ་ཆུང་ཆུང་། No discrimination. Friends with everybody. དམངས་གཙོ་ཚོགས་པའི་འོས་མི་ཨབ་ཏབ་ཀརྨ་པུ་རི་བ་ལགས་ནས་ཁོང་ཕ་མ་ཕྱི་མི་གཞིས་སྤོས་ལས་བྱུང་བ་དང་མི་རྒྱུད་བོད་པ་ཞིག་ལ་དམངས་གཙོ་ཚོགས་པའི་གྲོས་ཚོགས་ཀྱི་འཐུས་མིའི་འོས་མིར་འདེམས་ཐོན་བྱུང་བར་སྤོབས་སེམས་ཆེན་པོ་ཞིག་ཡོད་པ་མ་ཚད། བོད་མིའི་སྤྱི་ཚོགས་ཁྲོད་ནས་ཀྱང་ཁོང་ལ་དགའ་སྤོབས་ཀྱི་དགའ་བསུའི་འཚམས་འདྲི་ཞུ་མཁན་དང་། སྤྱི་ཚོགས་བརྒྱུད་ལམ་ཁག་ཏུ་ཁོང་ལ་འབྲེལ་གཏུག་དང་རྒྱབ་སྐྱོར་ཞུ་མཁན་བོད་མི་མང་པོ་བྱུང་བཞིན་ཡོད་པ་གསུངས་འདུག། གནས་ཚུལ་ནང་གསལ་ལྟར་ན་1994ལོར་ཁོང་དགུང་གྲངས་13སྐབས་བོད་ཀྱི་རྒྱལ་ས་ལྷ་སར་ཕེབས་མྱོང་འདུག་ལ། ཁོང་གིས་བོད་ནང་བོད་མི་ཚོས་རང་མི་རིགས་ཀྱི་རིག་གཞུང་བདག་ཉར་བྱ་རྒྱུར་གནས་སྟངས་དཀའ་སྡུག་ཆེན་པོ་ཡོད་པའི་གཟིགས་ཚུལ་བྱུང་ཡོད་པ་དང་། ཁོང་དམངས་གཙོ་ཚོགས་པའི་འོས་མིར་འདེམས་ཐོན་བྱུང་བ་དེས་བོད་མི་ཚོར་སེམས་འགུལ་ཐེབས་པའི་རེ་བ་ཡོད་པ་གསུངས་འདུག། ཨ་རིའི་གྲོས་ཚོགས་འོག་མའི་ཨོ་ཧ་ཡོ་མངའ་སྡེའི་ནང་གི་དངོས་གཞིའི་འོས་བསྡུ་དེ་སྤྱི་ཟླ་11པའི་ཚེས་6ཉིན་གནང་རྒྱུ་ཡིན་འདུག་ཅིང་། ཀརྨ་པུ་རི་བ་ལགས་ཀྱི་ཁ་གཏད་གཙོ་བོ་ནི་རྒྱུན་རིང་སྤྱི་མཐུན་ཚོགས་པའི་ལས་ཐོག་གྲོས་ཚོགས་ཀྱི་འཐུས་མི་སི་ཊིབ་ཤ་བོར་ཞུ་བ་ཁོང་ཡིན་པ་རེད། དེ་རིང་མེ་ལོང་གི་ལེ་ཚན་ནང་རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་གནས་སྡོད་རྒན་འཆི་མེད་རྡོ་རྗེ་ལགས་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་མཚོན་བྱེད་ཀྱི་གཡག་དང་གངས་སེང་སོགས་འབག་བཟོ་སྐྲུན་གནང་མཁན་ཁོང་གི་སྐོར་པ་སངས་ཚེ་རིང་ལགས་ཀྱིས་ངོ་སྤྲོད་གནང་གི་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་གནས་སྡོད་རྒན་འཆི་མེད་རྡོ་རྗེ་ལགས་འམ་ཡོངས་གྲགས་སུ་ཨ་རྡོ་དཀར་ལགས་ནི་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཡུལ་གོམས་གཤིས་ལུགས་མཚོན་བྱེད་ཀྱི་གཡག་དང་གངས་སེང་དཀར་མོའི་འབག་བཟོ་སྐྲུན་གནང་མཁན་གྱི་ཆེད་ལས་པ་ཞིག་ཡིན་པ་རེད། ཁོང་ཟློས་གར་འཁྲབ་སྟོན། རོལ་ཆ། འཁྲབ་ཆས་བཟོ་རྒྱུར་ཆུང་དུས་ནས་དགའ་པོ་ཡོད་མཁན་ཞིག་ཡིན་པ་མ་ཟད། ཁོང་ནི་གཡག་དང་སེང་གེའི་འབག་བཟོ་རྒྱུའི་གཙོས་ལྷ་མོའི་འབག་སོགས་བཟོས་ནས་བཙན་བྱོལ་སྤྱི་ཚོགས་ཁྲོད་ལག་རྩལ་དེར་མཁས་ཤོས་ཤིག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དང་། ཁོང་གིས་བཟོས་པའི་འབག་རྣམས་ལ་མང་ཚོགས་ཁྲོད་དགའ་མོས་ཆེན་པོ་ཐོབ་ནས། བོད་པའི་སློབ་གྲྭ་ཁག་དང་བོད་གཞུང་ཟློས་གར་ཚོགས་པ། དེ་བཞིན་ཧི་མ་ལ་ཡའི་རི་རྒྱུད་ཀྱི་ས་ཁུལ། འབྲས་ལྗོངས། མོན་རྟ་དབང་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་ཉོ་མངགས་བྱེད་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་རེད། དེ་རིང་ཁ་སང་ལ་ད་བོད་གཞུང་གི་མི་སྒེར་ཟློས་གར་ལ་སྔས་མ་གཡག་གཉིས་དང་སེང་གེ་གཉིས་བཟོས་ཡིན། ད་ཁ་སང་ཡིན་རྒྱུ་གཡག་གཉིས་དང་སེང་གེ་གཉིས་བཟོས་ཟེར། ད་ངོ་མཚར་སྤྲད་ཐུབ་མི་འདུག། གཡག་གཉིས་ནི་ཁ་སང་མར་ཞུ་དོན་འགྲོ་དུས་མར་ཕུལ་བ་ཡིན། ད་ནི་སེང་གེ་གཉིས་ད་ལྟ་བཟོ་བསྡད་ཡོད་རེད། ད་ལྟ་བཟོ་ཚར་གི་མི་འདུག། ད་ཨ་རི་ནས་མངགས་གི་འདུག། ཡང་འབྲས་ལྗོངས་རུམ་བཏེག་ནས་མངགས་གི་འདུག། མངགས་མཁན་མང་པོ་འདུག། ནི་ཚིག་ང་མི་གཅིག་ཡིན། ད་དེ་ནས་དཀའ་ལས་ཁག་པོ་འདུག་ད། རྒན་འཆི་མེད་རྡོ་རྗེ་ལགས་ནི་ཕྱི་ལོ་1942ལོར་བོད་ཁམས་ཏྲེ་ཧོར་དར་རྒྱས་དགོན་ཞེས་པའི་ས་གནས་སུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ལྷ་སའི་ཉེ་འཁྲིས་སུ་ཡོད་པའི་དགོན་པ་ཞིག་ཏུ་འཛུལ་ཞུགས་ཀྱིས། མཐར་ཕྱི་ལོ་1959ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་པའི་རྗེས། ཁོང་བོད་མི་གཞན་ཚོ་དང་གཅིག་མཚུངས་རྒྱ་གར་ནང་སྐྱབས་བཅོལ་དུ་སླེབས་ནས། རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་གནས་སྡོད་བྱེད་བཞིན། སོ་སོའི་ཉིན་རེའི་འཚོ་བའི་ཆེད་དུ་ལས་རིགས་འདྲ་མིན་གནང་ཡོད་པ་དང་། ཁོང་ཆུང་དུས་ནས་གཡག་དང་སེང་གེའི་འཁྲབ་སྟོན་ལ་དོ་སྣང་དང་དགའ་མོས་ཆེན་པོ་གནང་མཁན་ཞིག་ཡིན་དུས། བཙན་བྱོལ་ནང་བོད་པའི་དུས་ཆེན་ཞིག་གི་ཐོག་ཁོང་དང་ཁོང་གི་གྲོགས་པོ་ཁག་ཅིག་ནས་སེང་གེའི་འབག་ཐོག་མ་དེ་བཟོས་ནས། འཁྲབ་སྟོན་གནང་སྐབས་མང་ཚོགས་ཁྲོད་དགའ་མོས་ཆེན་པོ་ཐོབ་ནས། དེ་ནས་རིམ་བཞིན་ཁོང་ནས་གཡག་དང་སེང་གེའི་འབག་བཟོ་སྐྲུན་གྱི་ལས་གཞི་དེ་འགོ་འཛུགས་གནང་སྟེ། ད་ལྟའི་ཆར་ཁོང་གཡག་དང་སེང་གེའི་འབག་བཟོ་སྐྲུན་གྱི་ཆེད་ལས་པ་ཞིག་ཆགས་ཡོད་པ་རེད། ང་ཚོ་ཆུང་ཆུང་སྒང་ལ་ཡང་དར་རྒྱས་དགོན་པ་གི་ལྷ་མོ་འཁྲབ་དུས་ཙམ་པ་ལ་ནི་སེང་གེ་དེ་ཡིན་གཅིག་མིན་གཅིག་འཁྲབ་དང་རེད། དེ་མི་གང་ག་དགའ་པོ་བྱས། ང་རང་གི་དེ་ནས་མཐོང་ཚུལ་ལ་སེང་གེ་དེ་ནི་འཁྲབ་ནས་ཡག་པོ་འདུག་ཟེར། ང་ཚོ་ཏྲེ་ཧོར་དགོན་པ་ཁ་ཤས་ཡོད་རེད། དེ་རྗེས་ཀྱི་ཕར་སྐད་ཆ་རེ་བཤད་ཀྱི་ངའི་སྨྱུག་མ་གི་དེ་འདྲའི་ཐག་ལྕགས་ཡི་བཟོ་དེ་འགའ་ཤོག་གུ་བཞག་ནས་ཤོག་གུ་འགའ་མིག་དང་དེ་ཚོ་ད་ཚོན་བཏང་བྱས་འདུག་བྱས་ནས་ད་རས་དེ་ནས་གས་བྱས་འདུག་འཁྲབ་རེད། ཨ་ནི་དེ་ནས་མི་གས་འོ་སེང་གེ་འཁྲབ་གི་འདུག་ཟེར། མི་མང་མི་ལྟད་མོ་ལྟ་ག་ཡོང་ནས་བྱས། ད་དེ་རིན་པོ་ཆེ་གི་ཟེར་ནས་ད་དེ་ཡར་བཏང་ནས་ལྟོ་བཏང་ནས་ལྟོ་ཡག་པོ་འདུག། དེ་སེང་གེ་དེ་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཅིག་རེད། ཡག་པོ་འདུག་ཟེར་བྱས་ནི་ད་དེ་ཡག་རེད་ཡག་རེད་བཏང་བྱས་འདུག་བྱས་ནི་ད་ཤིང་འཇོག་རེད་ད་སེང་གེ་དང་། སྤྱིར་ང་རང་ཚོའི་སྤྱི་ཚོགས་ཁྲོད་གཡག་དང་སེང་གེའི་འཁྲབ་སྟོན་ལ་དོ་སྣང་དང་དགའ་མོས་གནང་མཁན་མང་པོ་ཞིག་ཡོད་ན་ཡང་། དེ་རིང་ཁ་སང་བོད་པའི་གཞོན་སྐྱེས་ཁྲོད་གཡག་དང་སེང་གེའི་འབག་བཟོ་སྐྲུན་གྱི་སྒྱུ་རྩལ་ཐོག་དོ་དབྱིངས་གནང་མཁན་དེ་ཙམ་མེད་པའི་རྐྱེན་གྱིས། མ་འོངས་པར་བོད་ཀྱི་ཐུན་མོང་མ་ཡིན་པའི་འབག་བཟོ་སྐྲུན་གྱི་ལག་རྩལ་དེ་མུ་མཐུད་འཚོ་གནས་ཡོང་རྒྱུའི་ཐད་ཁོང་ནས་སེམས་འཚབ་ཆེན་པོ་གནང་གི་ཡོད་པ་རེད། ད་མ་འོངས་པ་ལ་ཡ་ད་ག་ནས་བྱས་ཡོད་སང་བློ་འཚབ་འདུག། སེམས་འཚབ་འདུག། དེས་ན་ད་ངའི་བུ་དེ་གི་ཀུན་ཅི་ བྱས་ན་མ་གཏོགས་འགྲིག་གི་མ་རེད་ཟེར་ལབ་བསྡད་ཀྱི་ཡོད་དེ། ད་ཁོ་རང་ཚོ་གཅིག་ནི་ད་དགེ་རྒན་རེད། ལས་ཀ་གཅིག་ཡོད་ཡོད་རེད། ཨ་ནི་སྔ་དྲོ་དགོང་དག་ད་དེ་འདྲས་མ་སྔ་དྲོ་ལ་ནི་ཡོང་གི་མི་འདུག་དགོང་དག་དེ་བ་དེ་དེ་ཚོ་རོགས་པ་བྱས་བྱེད་དགོས་རེད། རྒན་འཆི་མེད་རྡོ་རྗེ་ལགས་ཀྱིས་བཟོ་སྐྲུན་གནང་པའི་འབག་ནི་གཙོ་བོ་འཁྲབ་སྟོན་པ་ཚོར་དམིགས་ཏེ་འབག་ཡག་མོ་དང་མཛེས་པོ། ལྷག་པར་དུ་ཁོང་གིས་ལོ་མང་པོའི་རིང་གི་འབག་བཟོས་པའི་ཉམས་མྱོང་ལ་གཞི་བཞག་ཐོག་འབག་གི་རྒྱུ་ཆ་ཡང་སྔོན་མ་ལས་ཡག་པ་བེད་སྤྱོད་བྱེད་ཀྱི་ཡོད་པ་རེད། རྒན་འཆི་མེད་རྡོ་རྗེ་ལགས་ནི་ད་ལྟའི་ཆར་བཙན་བྱོལ་ནང་བོད་ཀྱི་ཐུན་མོང་མ་ཡིན་པའི་གཡག་དང་སེང་གེ་གི་འབག་བཟོ་མཁན་ཉུང་ཤས་ཤིག་ལས་ལྷག་མེད་པ་དེའི་ནང་ནས་གཅིག་ཡིན་པ་རེད་འདུག་རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དེ་ནི་དེ་རིང་གི་གླེང་མོལ་གྱི་ལེ་ཚན་ནང་། གློག་བརྙན་སྒྲིག་སྦྱོར་པ་བསྟན་འཛིན་དཀོན་མཆོག་ལགས་ལ་རྩོམ་སྒྲིག་འགན་འཛིན་རྒན་ཚེ་བརྟན་རྣམ་རྒྱལ་ལགས་ཀྱིས་གླེང་མོལ་གནང་བ་གསན་གཟིགས་གནང་རོགས་ཞུ། གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། རྒྱ་གར་རྒྱལ་ཡོངས་གློག་བརྙན་གཟེངས་བསྟོད་བྱ་དགའི་མཛད་སྒོ་དེ་ཉེ་ལམ་ཕྱི་ཟླ་5་པའི་ཚེས་3་ཉིན་མོ་དེ་རྒྱ་གར་རྒྱལ་ས་ལྡི་ལི་ལ་ཚུགས་པ་རེད། མཛད་སྒོ་དེའི་ཐོག་ལ་ད་རེས་ང་ཚོས་དོ་སྣང་སྐྱེ་གཞིའི་གནད་དོན་གཙོ་བོ་གཅིག་ཨ་ནི་གློག་བརྙན་ཆེད་སྒྲིག་པ་བསྟན་འཛིན་དཀོན་མཆོག་ལགས་ལ་ཨ་ནི་སྒྲིག་སྦྱོར་གྱི་རྩེ་ཕུད་བྱུང་བའི་བྱ་དགའ་དེ་ཐོབ་གནང་བ་རེད། གནད་དོན་འདིའི་སྐོར་ལ་བགྲོ་གླེང་ཞུ་གི་ཡིན། བཀའ་འདྲི་ཞུ་མཁན་ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བསྟན་འཛིན་དཀོན་མཆོག་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས། དེ་བསྟན་འཛིན་དཀོན་མཆོག་ལགས། ད་ལྟ་ངས་གོང་དུ་ངོ་སྤྲོད་ཞུས་པ་གཞིར་བཟུང་རྩ་བའི་ད་རེས་བྱ་དགའ་དེ་གལ་ཆེན་པོ་ཞེ་པོ་ཆགས་ཤག་ཨ་ནི་བྱ་དགའ་དེ་འབུལ་བཞེས་སྐབས་ལ་མཛད་སྒོ་དེ་ཡང་རྒྱ་གར་གྱི་གཞུང་འབྲེལ་ཚོགས་ཁང་ནང་ལ་ཚོགས་གནང་ཤག་བི་དྷན་བྷ་ཝན་ཟེར་དུས་རྩ་བའི་གཞུང་འབྲེལ་ཚོགས་ཁང་རང་རེད། དེས་མ་ཚད་པའི་ཨ་ནི་བྱ་དགའ་འབུལ་བཞེས་གནང་པའི་སྐབས་ལ་ཡིན་པ་ཡིན་ན་ཡང་བྱ་དགའ་འབུལ་མཁན་འདི་རྒྱ་གར་གྱི་དྲིལ་བསྒྲགས་བློན་ཆེན་ཤྲི་མ་ཏི་སི་མི་ཏི་ཨི་ར་ནི་མཆོག་ཕེབས་ཤག་ད་ག་ནང་བཞིན་གྱི་དྲིལ་བསྒྲགས་བློན་ཆེན་གཞོན་པ་ར་ཐོར་མཆོག་ཕེབས་ཤག་སོང་ཙང་ད་རེས་བྱ་དགའ་འདི་རྒྱལ་ཡོངས་ནང་ལ་བྱ་དགའ་ཆེས་མངོན་པར་བསྟོད་པའི་བྱ་དགའ་ཅིག་ཆགས་བསྡད་ཤག་ཨ་ནི་བོད་རིགས་བསྟན་འཛིན་དཀོན་མཆོག་ལགས་ད་རེས་བྱ་དགའ་ཐོབ་པ་འདི་ད་བྱ་དགའ་འདི་ལྟ་བུ་ཐོབ་མཁན་འདི་ཐོག་མ་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་བྱ་དགའ་འདི་དངོས་འབྲེལ་རེ་བྱས་པ་ཡིན་པ་ཡིན་ད་དཔེ་ཞེ་དྲག་གི་བྱ་དགའ་མཐོ་པོ་ཅིག་དང་ཨ་ནི་ད་རེས་བྱ་དགའ་འབུལ་བཞེས་ཀྱི་མཛད་སྒོ་འདི་ཡང་ཐེངས་65་པ་དེ་ཆགས་ཤག་ཐོག་མར་འགོ་འཛུགས་འདི་ད་དཔེ་སྔ་པོ་ཞེ་པོ་ཅིག་བྱུང་བའི་འདི་འདྲའི་རྒྱ་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་བྱ་དགའ་ཅིག་ཆགས་ཀྱི་ཡོད་རེད། བྱ་དགའ་འདི་བཞེས་མཁན་ཁོངས་སུ་ཡིན་ན་ཡང་དཔེར་ན་བི་ནོད་ཁ་ན་བྱུང་ཤག་བི་ནོད་ཁ་ན་དེ་ད་བོད་དོན་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད་ལ། ད་དམ་པ་ཁོང་ཞེ་དྲག་གི་མཚན་སྙན་གྲགས་ཆེན་པོ་ཅིག་རེད། ད་ག་ནང་བཞིན་གྱི་གློག་བརྙན་འཁྲབ་མཁན་ཡང་ཤྲི་དེ་བི་བྱུང་ཤག་དེ་འདྲ་ཡིན་དུས་ད་རེས་བསྟན་འཛིན་དཀོན་མཆོག་ལགས་དངོས་གནས་དཔེ་གཟེངས་སུ་ཐོན་པའི་དེ་འདྲའི་བྱ་དགའ་ཅིག་ཐོབ་ཡོད་དུས། ཨ་ནི་ང་རང་ཚོའི་ཚོར་བ་ག་རེ་བྱུང་ངས་ཐུགས་ལ་ཚོར་ཤུགས་ག་རེ་སྐྱེས་སོང་ངས་འདི་ཅིག་གསུང་རོགས་གནང་ཞུ་གི་ཡིན། ལགས་སེ། ཁ་སང་དང་པོ་ང་ལ་ད་ལྟ་ང་རང་ཚོ་ལྟད་མོ་དོན་གཉེར་གྱི་ཌའི་རེག་ཊར་གྱི་དང་པོ་ང་ཕོན་སླེབས་ས། ཨ་ནི་ཁ་སང་ཉིན་ནས་ལྟད་མོ་དེ་ལ་གསོལ་རས་ཁ་སང་ནས་མང་པོ་འདྲ་བོ་ཞིག་རག་བསྡད་དུས་ཨ་ནི་ཡང་ག་དུས་ཡིན་ནའི་པ་རུ་པ་རུ་ལ་ཁ་པར་བཏང་ཡང་མིན་ན་འབྲེལ་བ་བྱེད་དུས་ཙམ་པ་ལ་ད་ང་ཚོ་འདི་གསོལ་རས་རག་སོང་ཕ་གི་གསོལ་རས་རག་སོང་འདྲ་ལབ་ད། ཨ་ནི་འདི་ལབ་དུས་ཙམ་པ་ལ་ཁ་སང་ཕོན་བཏང་བྱས་ཨ་ནི་ནེ་ཤ་ནལ་ཨེ་ཝོར་ཌི་རག་འདུག་གསུངས་སོང་། ཨ་ནི་ངའི་བསམ་པ་ཕིལམ་ལ་རག་རེད་བསམ་སོང་། ཨ་ནི་ཌའི་རེག་ཊར་ལ་བཀྲ་ཤིས་བདེ་ལེགས་དཔེ་ཡག་པོ་བྱུང་འདུག་ལབ་དུས་མ་རེད་མ་རེད་ད་རིང་གསོལ་རས་དེ་ཁྱེད་རང་དང་སན་ཇིབ་མོང་ག་ཁྱེད་གཉིས་ལ་རག་རེད་ལབ་དུས་ང་ནི་ལབ་གི་ལབ་གི་ལབ་ཡིད་ཆེས་ཞེ་དྲག་བྱུང་མ་སོང་། ཨ་ནི་འདི་ཚོར་བ་འདི་ག་ད་ལ་བ་འདྲ་ནི་ཧ་ལས་དེ་དུས་སྟོན་པ་ལ་ད་བྱུང་མ་སོང་། ཡིན་ནའི་རྗེས་ལ་ད་གསོལ་རས་རག་རྗེས་ལ་ཨ་ནི་བོད་པ་ཡོད་ད་ང་རང་སྤུན་ཀྱག་དང་ཚང་མས་ཀྱིས་ཨ་ནི་བཀྲ་ཤིས་བདེ་ལེགས་ལབ་དུས་ཨ་ནི་ཕལ་ཆེར་ཁ་སང་གསོལ་རས་རག་འདུག་ལབ་དུས་ཏ་རིག་ཕལ་ཆེར་སྤྱི་ཟླ་4་པའི་ཏ་རིག་13་ལ་ལབ་ར། ཨ་ནི་འདི་རྗེས་ལ་གསོལ་རས་རག་པའི་ཉི་མ་དེ་གི་ཚོར་བ་དང་ཁ་སང་ངེད་ཀྱི་ཁ་པར་ནང་ལོགས་འབྲེལ་བ་བྱེད་རྒྱུ་དཔེ་ལོགས་ཀ་རེད་ཤག་ག་ཅི་ན་ན་བོད་པ་ཚང་མས་དགའ་བོ་བྱུང་སོང་ལབ། ང་རང་ཡིན་ནའི་སྤོབས་པ་དཔེ་སྐྱེས། ག་ཅི་ན་ན་དུས་ཚོད་ཆུང་ཆུང་ཕྱིན་པ་ཡིན་ནའི་ཚང་མ་ལ་ད་ཁ་ལོག་རེད། བོད་པའི་བོད་རིགས་རེད་ལབ་ནས་བོད་པའི་གི་ལས་ཀ་འདི་འདྲ་བྱེད་ཐུབ་ཀྱི་རེད་ལབ་དུས་ང་རང་དགའ་བོ་ཞིག་བྱུང་། ལགས་སེ། བསྟན་འཛིན་དཀོན་མཆོག་ལགས། ད་ལྟ་བསྟན་འཛིན་དཀོན་མཆོག་ལགས་གསུངས་པ་གཞིར་བཟུང་རྩ་བའི་བྱ་དགའ་འདི་བསྟན་འཛིན་དཀོན་མཆོག་ལགས་ཀྱི་ཨེ་ཌི་ཊིང་སྒྲིག་སྦྱོར། སྒྲིག་སྦྱོར་དེ་དཔེ་ད་ཕུལ་བྱུང་ཅིག་བྱུང་ཤག་རྩེ་ཕུད་ཅིག་བྱུང་འདུག་ཟེར་བྱས་ད་དེའི་ཐོག་ལ་བྱ་དགའ་དེ་འབུལ་བཞེས་གནང་བ་ཅིག་རེད་ཤག་ཡིན་ནའི་བསྟན་འཛིན་དཀོན་མཆོག་ལགས་དང་ཟུང་འབྲེལ་ཐོག་ལ་སན་ཇིབ་མོང་ག་ལའི་ཟུང་འབྲེལ་རེད། ད་རྣམ་པ་གཉིས་ལ་འདུག་ཅེས་ཕུལ་བཞག་པ་ཅིག་རེད་ཤག་དེ་སྒྲིག་སྦྱོར་རེད། ཨེ་ཌི་ཊིང་རེད། ཡིན་ནའི་གོང་དུ་བསྟན་འཛིན་དཀོན་མཆོག་ལགས་གསུངས་སོང་། ཨ་ནི་ཌི་རེག་ཊར་ལ་འཚམས་འདྲི་དེ་ཚོ་ཞུས་པ་ཡིན། ད་གློག་བརྙན་རང་ལ་གཟེངས་རྟགས་ཐོབ་མེད་འགྲོ། དེ་འདྲའི་གོང་དུ་གསུངས་པ་རེད། དེ་ནི་གློག་བརྙན་འདི་ད་ཅིག་གི་ཧིན་སྐད་དུ་བྱས་པ་ཡིན་ན་མིར་ཏུ་བྷོཇ། འདི་Death Feast་རེད་འདུག་བ། འདས་མཆོད་རེད་འདུག་བ། བོད་སྐད་བྱས་པ་ཡིན་ན་འདས་མཆོད། ད་འདས་མཆོད་ཀྱི་གློག་བརྙན་འདི་རྩ་བའི་འདྲ་བཤུས་ཀྱི་གློག་བརྙན་ཅིག་དངོས་བྱུང་འདྲ་བཤུས་ཀྱི་གློག་བརྙན་ཅིག་ཡིན་པ་གང་ཞིག་ཅིག་ལ། ཨ་ནི་ཡང་དེ་དུས་རྒྱུན་རྒྱ་གར་གྱི་གློག་བརྙན་དེ་ཚོ་རིང་པོ་ཞེ་པོ་ཅིག་ཆུ་ཚོད་3་ཙམ་དེ་འདྲ་ཡོད། དེ་འདྲ་མིན་པ་ཨ་ནི་དུས་ཡུན་དེ་སྐར་མ་52་ཙམ་དེ་འདྲ་ཅིག་རེད་ཤག་སོང་ཙང་འདི་ད་ལྟ་གོང་དུ་གསུངས་པ་གཞིར་བཟུང་ཡང་སྒྲིག་སྦྱོར་གྱི་ཐོག་ལ་ཨེ་ཌི་ཊིང་ཐོག་ལ་བསྟན་འཛིན་དཀོན་མཆོག་ལགས་ལ་ད་རྩེ་ཕུད་ཀྱི་བྱ་དགའ་དེ་ཐོབ་པ་རེད་མ་གཏོགས་ཅིག་གི་དེ་མིན་གློག་བརྙན་དེ་ཤིན་ཏུ་སྙན་གྲགས་ཆེན་པོ་བྱུང་ནས་ད་ཅིག་གི་བཀོད་སྒྲིག་རེད། ད་ག་ནང་བཞིན་གྱི་ད་དེ་བཟོ་སྐྲུན་བྱས་པའི་ཐོག་ལ་རེད། ད་ག་ད་དེ་བཞིན་གྱི་དེ་ནང་དོན་རེད། དེ་ཚོའི་ཐོག་ལ་ད་གནད་དོན་མང་པོ་ཅིག་གི་ཐོག་ལ་ཡང་རྒྱལ་སྤྱིའི་ནང་ལ་ད་དཔེ་དངོས་བྱུང་གློག་བརྙན་རྩེ་ཕུད་ཀྱི་ཨ་ནི་འགྲན་བསྡུར་ནང་ལ་ད་འོས་ཐོན་བྱུང་བའི་དེ་འདྲའི་གི་གློག་བརྙན་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་འདུག་སོང་ཙང་ད་ནི་ངའི་དྲི་བ་གཉིས་པ་དེ་བསྟན་འཛིན་དཀོན་མཆོག་ལགས་དེ་གསུང་རོགས་གནང་། ད་རེས་ཨ་ནི་དཔེ་རྒྱ་གར་རྒྱལ་ཡོངས་ནང་ལ་བསྟན་འཛིན་དཀོན་མཆོག་ལགས་ལ་ད་གཟེངས་རྟགས་དེ་འདྲ་ཅིག་ཐོབ་པ་རེད། དེ་རྒྱལ་ཡོངས་ཀྱི་གཟེངས་རྟགས་ཅིག་རེད། ད་རྒྱ་གར་དེ་མི་འབོར་ཆེན་པོ་ཞེ་པོ་ཅིག་རེད། ཐེར་འབུམ་གཅིག་དང་གྲངས་ཆུང་3་ཙམ་ཡོད་རེད། གློག་བརྙན་བཟོ་མཁན་འཛམ་བུ་གླིང་ནང་ལ་ད་མང་ཤོས་དེ་རྒྱ་གར་རེད་བ་ལེ། བོ་ལི་ཝུཌ་ལས་ད་ནང་བཞིན་ཅིག་གློག་བརྙན་བཟོ་མཁན་ད་འཛམ་བུ་གླིང་ས་ཆ་གང་ལ་ཡོད་མ་རེད། དེ་འདྲ་ཡིན་དུས་ད་རེས་གཟེངས་རྟགས་དེ་འདྲ་ཐོབ་ཡོང་དུས་ད་དེ་དཔེ་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ཟེར་བྱས་ང་ཚོས་རྟོགས་ཀྱི་འདུག་ལ། ཡིན་ནའི་བསྟན་འཛིན་དཀོན་མཆོག་ལགས་དངོས་སུ་ལས་དོན་འདིའི་ནང་ཞུགས་ཡོད་སོང་ཙང་ཁྱད་ལས་པ་ཅིག་རེད། དེ་འདྲ་ཡིན་དུས་ད་དེའི་གལ་གནད་ཆེ་ཆུང་རེད་དེ་ག་འདྲས་ཅིག་རེད། འདི་ཅིག་ང་ཚོར་འགྲེལ་བརྗོད་གནང་རོགས་གནང་། ལགས་སེ། ཨ་ནི་གསོལ་རས་འདི་དངོས་གནས་བྱས་ན་ག་ལ་བར་ད་གལ་ད་ཆེན་པོ་ཡིན་པར་ཁ་སང་རྒྱ་གར་གཞུང་རང་གི་གསོལ་རས་ར། ཨ་ནི་འདི་སྒང་ལ་ང་རང་ངོ་ཤེས་པ་ནང་ལོགས་ལ་འདི་འདྲའི་གསོལ་རས་རག་མཁན་དཔེ་ཕལ་ཆེར་གཅིག་གཉིས་མ་གཏོགས་མེད། དེ་དུས་ཙམ་ང་རང་འདི་འདྲའི་གསོལ་རས་རག་གི་རེད་འདི་འདྲ་ཁྱོན་བསམ་འཁོར་མ་སོང་། ཨ་ནི་མ་གཞི་ཁོ་རང་ནས་གསོལ་རས་འདི་རག་མཁན་དཀོན་པོ་དཔེ་འདུག་ཨ་ནི་འདི་སྒང་ལ་ལས་ཀ་དང་འདི་འདྲའི་ག་ལ་བ་རེད། ང་རང་ལས་ཀ་བྱེད་དུས་ཙམ་པ་ལ་འདི་འདྲའི་གསོལ་རས་རག་གི་རེད། ང་ལས་ཀ་འདི་བྱེད་སོང་ན་འདི་འདྲ་རག་གི་རེད། འདི་ང་ཅེས་བསམ་བློ་བཏང་མེད། སོ་སོ་རང་ལས་ཀ་བྱེད། སོ་སོ་རང་ལས་ཀ་ག་ལབ་དགོས་རེད། ལས་ཀ་བྱེད་དུས་སོ་སོ་ཧུར་བརྩོན་ཆེན་བྱེད་ཡོད་མ་གཏོགས་ང་གསོལ་རས་རག་གི་རེད་འདི་འདྲ་བསམ་མ་སོང་། ལགས་རེད། བསྟན་འཛིན་དཀོན་མཆོག་ལགས། རྩ་བའི་དོན་དུ་བསྟན་འཛིན་དཀོན་མཆོག་ལགས་གསུངས་པ་གཞིར་བཟུང་ད་མི་རེ་ཟུང་མ་གཏོགས་རག་ཡོད་མ་རེད་གསུངས་དུས་ཡང་དེ་བོད་རིགས་གསུང་གི་ཡོད་མ་རེད། བོད་རིགས་ད་དེ་ལྟ་བུའི་གཟེངས་བསྟོད་ཐོབ་མཁན་དེ་བསྟན་འཛིན་དཀོན་མཆོག་ལགས་ཐོག་མ་ཆགས་བསྡད་ཡོད་རེད། ད་རེས་གཟེངས་བསྟོད་དེ་གལ་གནད་ཆེན་པོ་ཡིན་པ་དེ་དཔེར་ན་ད་རེས་མཛད་སྒོ་འདི་གནང་པ་འདི་ཐེངས་65་པ་འདི་རེད་ཤག་གཟེངས་བསྟོད་འདི་ཐོག་མར་གསར་གཏོད་གནང་ཡས་1954་ལོ་ལ་གསར་གཏོད་གནང་འདུག་ཨ་ནི་གསར་གཏོད་གནང་པ་ཙམ་མ་ཟད་པའི་ད་ཅིག་1973་ནས་ཨ་ནི་རྒྱ་གར་དབུས་གཞུང་གི་ད་གློག་བརྙན་ལས་ཁང་དང་འབྲེལ་བ་ཡོད་པའི་ཨ་ནི་ལྷན་ཁང་གི་ཐོག་ནས་འགན་འཁུར་གཙང་བཞེས་ཀྱི་ཐོག་ནས་ཨ་ནི་ལོ་རེ་བསྟར་ཆགས་བྱས་རྗེས་མཛད་སྒོ་འདི་ཚོགས་གནང་གི་ཡོད་པ་དང་། མཛད་སྒོ་དེ་ཡང་ཨ་ནི་རྒྱ་གར་གྱི་སྲིད་འཛིན་གྱི་མཚན་ཐོག་ནས་ཨ་ནི་མཛད་སྒོ་འདི་གནང་གི་ཡོད་པའི་དེ་འདྲའི་གནས་ཚུལ་ཅིག་ཡིན་དུས་ད་དེ་གལ་གནད་ཆེན་པོ་ཞེ་པོ་ཅིག་རེད་ཤག་ད་གསུམ་པ་དེ་ངས་དེ་བཀའ་འདྲི་འདི་ཞུ་གི་ཡིན། ད་རེས་བསྟན་འཛིན་དཀོན་མཆོག་ལགས་ལ་ད་རྩེ་ཕུད་ཀྱི་བྱ་དགའ་ཐོབ་པ་འདི་སྒྲིག་སྦྱོར་གྱི་ཐོག་ལ་ཐོབ་པ་རེད། སྒྲིག་སྦྱོར་འདི་གློག་བརྙན་འདི་བོད་དང་བོད་ཀྱི་གནད་དོན་དང་འབྲེལ་བའི་དེ་འདྲའི་གློག་བརྙན་ཐོག་ལ་མ་རེད། ད་རེས་གློག་བརྙན་འདི་མིར་ཏུ་བྷོཇ་དང་ཧིན་དིའི་སྐད་རང་རེད། དེ་བྱེད་དུས་རྒྱ་གར་གྱི་དེ་སྔ་ལམ་སྲོལ་ཡོད་པ་གཅིག་གི་ཐོག་ལ་ལམ་སྲོལ་དེའི་གི་ཐོག་ནས་ད་མི་མང་འབྱོར་མེད་ཚོ་ལ་དཀའ་ངལ་གང་དང་གང་འཕྲད་དེའི་སྐོར་ལ་ཨ་ནི་གློག་བརྙན་ཅིག་རེད་ཤག་སོང་ཙང་གློག་བརྙན་དེའི་གི་ཆ་ཤས་ཤིག་རྒྱ་ཆེའི་གསན་མཁན་རྣམ་པ་ཚོ་ལ་གཟིགས་འབུལ་ཞུ་གི་ཡིན། ཅིག་གཟིགས་རོགས་གནང་ཞུ་གི་ཡིན། हमारे पिताजी की मृत्यु हो गई है। पहली तारीख का प्रोग्राम हो तो चिट्ठी पिट्ठी बांटूंगा किधर नहीं, खाना बनाएगा। दबाव नहीं है कि कार्यक्रम ऐसा करना ही है। हमारा गांव ब्राह्मणों का, लेकिन समाज से ज्यादा जुड़े होने के नाते इनका कार्यक्रम इतना किया जा रहा है। अभी टोटल लगा के 2-2.5 हजार के आसपास। हाँ, 2-2.5 हजार तो ही है। བསྟན་འཛིན་དཀོན་མཆོག་ལགས། ད་རེས་ང་རང་ཚོས་བཟོས་གནང་པའི་གློག་བརྙན་འདི་ཨ་ནི་མིར་ཐུ་བྷོཇ། མིར་ཐུ་བྷོཇ་དེ་ད་རྒྱ་གར་གྱི་རིགས་དམའ་བ་ཚོ། འབྱོར་མེད་ཚོ་ལ་དཀའ་ངལ་འཕྲད་བཞིན་པའི་གནས་སྟངས་དེ་འདྲས་ཅིག་འགྲེལ་བརྗོད་གནང་གི་འདུག་བ། སོང་ཙང་ད་དེའི་ནང་ལ་རྒྱ་གར་ལ་ཆ་མཚོན་པ་ཡིན་པ་ཡིན་ན། ད་དེ་སྔ་ནས་རྒྱ་གར་ནང་ལ་རིགས་བཞི་ལ་དབྱེ་བ་ཕྱེ་བཞག་ཡོད་རེད། ཨ་ནི་བྲཱ་མིན་ཆ་ཏྲ་བེ་ཤ་ཤུ་དྲ་ཟེར་བྱས་ད་གང་ལྟར་བྲམ་ཟེའི་རིགས་དང་རྒྱལ་རིགས་དང་རྫི་རིགས་དང་དམངས་རིགས་ཟེར་བྱས་རིགས་བཞི་ཡོད་པ་སོང་ཙང་ད་རིགས་དམའ་བ་ཚོ་ལ་དཀའ་ངལ་ཞེ་པོ་ཅིག་འཕྲད་ཀྱི་ཡོད་རེད་ཟེར། གློག་བརྙན་འདིའི་ནང་ལ་གསུང་དོན་གཙོ་བོ་གཅིག་ཨ་ནི་རྒྱ་གར་གྱི་ལམ་སྲོལ་ངན་པ་གཅིག་ཨ་ནི་སྐྱེ་བོ་གང་ཞིག་འདས་གྲོངས་སུ་ཕྱིན་པ་ཡིན་ན་ཨ་ནི་འདས་མཆོད་ཅིག་བྱེད་དགོས་ཀྱི་ཡོད་རེད། འདས་མཆོད་དེ་ཨ་ནི་སྐྱེ་བོ་དེ་འདས་གྲོངས་ཕྱིན་ནས་ཉིན་གྲངས་13་ཕྱིན་པ་ཡིན་པ་ཡིན་ན་ཉུང་མཐར་ཡང་ཨ་ནི་དྲང་སྲོང་13་ལ་འབུལ་བ་ཕུལ་དགོས་པ་དང་། དེ་མིན་ཨ་ནི་རྒྱ་ཆེའི་མང་ཚོགས་རང་ལ་ཨ་ནི་གསོལ་ཚིགས་འདེགས་འབུལ་ཞུ་དགོས་པའི་དེ་འདྲའི་གི་ལམ་སྲོལ་ཅིག་ཡོད་པ་སོང་ཙང་། ད་དེ་ཨ་ནི་གསོལ་ཚིགས་འདེགས་འབུལ་དེའི་ཐོག་ལ་ད་ཞེ་དྲག་གི་འགྲོ་གྲོན་ཆེན་པོ་འགྲོ་དུས་དེ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡིན་པ་ཅིག་དེ་འདྲ་ཅིག་བསྟན་གནང་གི་འདུག་གོ། སོང་ཙང་ད་དེ་ཨ་ནི་ད་རེས་སྒྲིག་སྦྱོར་དེ་ད་བསྟན་འཛིན་དཀོན་མཆོག་ལགས་གནང་བ་རེད། སོང་ཙང་ད་དེའི་གི་གློག་བརྙན་དེ་ནང་དོན་གཙོ་བོར་ཅིག་ག་རེ་རེད། དེའི་གི་ད་མ་གཏམ་རྒྱུད་དེ་ག་འདྲས་ཅིག་རེད། དེ་གསན་མཁན་རྣམ་པ་ཚོ་ཐོག་མར་འགྲེལ་བརྗོད་ཞིག་གནང་རོགས་ཞུ་གི་ཡིན། ཨ་ནི་ལྟད་མོ་འདི་ད་ལྟ་ཡུ་པི་གི་ནང་ལོགས་ལ་ཅམ་བལ་ལབ་ས་ཆ་དེ་ནས་རེད་ར། འདི་ལ་མི་རིགས་ག་ལོ་ད་ག་ད་རྒྱ་གར་སྐྱོ་བ་སྐྱོ་བ་འདི་ཚོ་ག་ད་ཁྲོམ་ནང་ནས་ད་ག་ད་དཔེར་ཆ་བཞག་ན་སུ་གྲོངས་པ་ཡིན་ནའི་ང་ཚོ་ནང་པའི་རྗེས་སུ་ན་ད་ལྟ་ང་ཚོ་བདུན་ཚིགས་བཏང་བ་ནང་བཞིན་ཁོང་ཚོས་འདི་ད་ལྟ་ཚེ་བརྟན་ལགས་ཞུས་པ་ནང་བཞིན། ཉི་མ་13་གྱི་རྗེས་ལ་ཁོང་ཚོ་ཁ་ལག་ཞིག་བཏང་དགོས་འདུག་ཨ་ནི་ད་ལྟ་འདི་ཡུ་པི་གི་ས་ཆ་དེ་ལ་དམིགས་བསལ་གྱི་ཁོང་ཚོ་འདི་བྱེད་དགོས་ཟེར། ག་ལབ་དགོས་རེད། ཕལ་ཆེར་ཡུལ་མི་ཚང་མ་ལ་ཁ་ལག་བཏང་དགོས་ཟེར། ཡུལ་མི་ཚང་མ་ལ་ཙམ་ཕལ་ཆེར་མི་2000 2500་དེ་ལས་མང་ང་འདྲ་སླེབས་ཡོད་ཟེར། ཁ་ལག་ཟ་མཁན། འདི་ལ་དུས་ཁོང་ཚོ་སྐྱོ་བོ་བྱས་ཨ་ནི་པེ་ཤ་འགྲོ་སོང་ཆེན་པོ་ཡོད་དུས་ཁོ་རང་ཚོ་གི་ད་ག་ལབ་དགོས་རེད། བུ་ལོན་གཡར་ནས་ཕྱིན་དུས་ཙམ་པ་ལ་ད། ཨ་ནི་ད་ལྟ་ཕི་ལིམ་གྱི་མིང་བཏགས་པ་ནང་བཞིན་མི་ཏུ་བྷོཇ་ལབ་ད། མི་ཏུ་བྷོཇ་ལབ་ན་མི་ཏུ་ལབ་ན་གྲོངས་ཚར་བ་བྱས། བྷོཇ་ལབ་ན་ཡང་ཁ་ལག་བྱས། ཡིན་ནའི་ད་ད་ལྟ་བྷོག་ལབ་ད་རྒྱ་གར་གྱི་ཁ་ལག་ལ། ད་ཡིན་ནའི་ལྟད་མོ་འདི་ནང་ལོགས་ལ་མི་ཏུ་བྷོཇ་ལབ་ནས་བྲིས་ཡོད་ར། བྷོཇ་ལབ་དུས་ཙམ་པ་ད་དཔེར་ན་ཆ་ལྗིད་ཁོག་ནང་བཞིན། གྲོངས་ཚར་ནས་ལྗིད་ཁོག་ལབ་ནས། ཨ་ནི་འོ་འདི་ད་མིང་འདི་ནང་བཞིན་ད་ག་ལབ་དགོས་རེད། མི་གྲོངས་མཁན་དེ་ད་གྲོངས་ཚར་ཏེ་ཡིན་ནའི། ད་རྒྱབ་ལོགས་ལ་ཁོ་རང་ཚོ་གི་ཧིན་དུ་ཆོས་ལུགས་བྱས་ནས་ཨ་ནི་འདི་བྱེད་དགོས་དུས་ཙམ་པ་ལ་ཨ་ནི་ཕྱི་ལོགས་ལས་མཁན་མི་ལ་དཀའ་ལས་བྱས། ད་མ་ཕྱིན་ནས་བྱེད་དགོས་མཁན་བྱས། བྱེད་དགོས་ནས་ཡང་འདི་བྱས་ནང་སོ་སོ་ལ་དཀའ་ངལ་ཡོང་། ད་འདི་འདྲའི་སྐོར་གྱི་ལྟད་མོ་ར། འདི་ནང་ལོགས་མི་ད་ལྟ་ལས་ཀ་བྱེད་མཁན་ཁ་ཤས་ཅིག་འདི་བྱེད་དགོས་མ་རེད། ད་འདི་ཆོས་ལུགས་རྙིང་ད་ག་ལབ་དགོས་རེད། ཆོས་ལུགས་རྙིང་པ་རེད། བྱེད་མ་ཕྱིན་ནས་ཁྱད་པར་ཡོད་མ་རེད། སོ་སོ་སོ་བྱེད་ན་མ་བྱེད་ན་སོ་སོ་འདོད་པ་རེད་ན་འདི་འདྲའི་བྱས་ནས་ཨ་ནི་འདིའི་ལྟད་མོ་རེད། ད་ཡིན། ལྟད་མོ་དེ་འདྲའི་འདུག་ལགས་ལགས། ད་ལྟ་བསྟན་འཛིན་དཀོན་མཆོག་ལགས་འགྲེལ་བརྗོད་གནང་བ་གཞིར་བཟུང་རྩ་བའི་རྒྱ་གར་གྱི་དེ་ལམ་སྲོལ་ཅིག་ཡིན་པ་བྱས། ལམ་སྲོལ་དེ་ཨ་ནི་ད་ད་ལྟའི་ཆ་ལ་མི་མང་ལ་བདེ་བ་སྤྲོད་རྒྱུའི་ཚབ་ལ་ད་དེ་དཀའ་སྡུག་ཞེ་པོ་ཅིག་སྤྲོད་ཀྱི་ཡོད་རེད། ཨ་ནི་མིར་ཏུ་བྷོཇ་གསུང་དུས་ད་ཅིག་ད་ལྟ་འགྲེལ་བརྗོད་གནང་བ་གཞིར་བཟུང་ད་བྷོཇ་ན་ལ་ཡ་ཟེར་ཡོང་དུས་ཡང་ཟ་ཁང་དང་དེ་འདྲ་བྱེད་དུས་ཞལ་ལག་ལ་གོ་གི་ཡོད་རེད། དེ་ནི་ད་རེས་བྷོཇ་དེ་ཨ་ནི་ཁུར་པོ་ལྕི་པོ་ཅིག་ལ་གོ་གི་ཡོད་རེད། ཁུར་ད་མི་མང་ལ་གང་ལྟར་མི་ནང་མི་ཅིག་གྲོངས་པ་ཡིན་ན་ཨ་ནི་གསོན་པོར་གནས་པའི་ནང་མི་ཚོ་ལ་ཨ་ནི་ཁུར་པོ་ལྕི་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ཟེར་འདྲའི་གི་གོ་དོན་རེད་གསུངས་པ་རེད་བ། ད་དེ་དེ་བཞིན་ཡང་དེའི་ཐོག་ལ་ཡང་འགྲེལ་བརྗོད་གནང་མཁན་རིགས་གཅིག་གིས་ད་རྒྱ་གར་གྱི་རྩ་བའི་རིག་གཞུང་གི་ཁུངས་གཏུགས་ས་དེ་མ་ཧཱ་བྷ་ར་ཏ་ནས་ཁུངས་གཏུགས་ཀྱི་ཡོད་རེད་གསུངས། ད་མ་ཧཱ་བྷ་ར་ཏ་ནས་མར་འགྲེལ་བརྗོད་གནང་ཡོང་པའི་སྐབས་ལ་ཨ་ནི་ད་ལྟའི་ལམ་སྲོལ་འདི་ལམ་སྲོལ་ངན་པ་ཆགས་བསྡད་ཡོད་རེད། རྩ་བའི་ཨ་ནི་བའི་ཧིན་དུ་ཆོས་ལུགས་ནང་ལ་ད་ལམ་སྲོལ་16་ཅིག་འདུག་ཅེས་གསལ་པོ་བཏོད་བཞག་ཡོད་རེད། འདིའི་ནང་ལ་དེ་ལྟ་བུའི་གི་ཨ་ནི་ལམ་སྲོལ་ཅིག་ཡོད་མ་རེད། སོང་ཙང་ད་དེ་པའི་ཆེད་དུ་མངགས་ནས་ཨ་ནི་མི་མང་ལ་ད་དཀའ་སྡུག་གི་གནད་དོན་ཅིག་ཆགས་ཀྱི་ཡོད་རེད། སོང་ཙང་ད་དེ་ད་ཆའི་ཆ་ལ་ད་ལམ་ལུགས་དེ་ལྟ་བུ་དེ་ང་ཚོས་དོར་དགོས་ཀྱི་རེད་མ་གཏོགས་ཅིག་དེ་བླང་བྱ་དང་ཉམས་ལེན་བྱེད་དགོས་ཡ་ཅིག་ཁྱོན་ནས་མ་རེད་དེ་འདྲའི་གསུང་མཁན་རིགས་ཅིག་འདུག་ད་ད་རེས་མི་ཏུ་བྷོཇ་གསུང་ཡ་དེ་རྣམ་པ་ཚོས་འདི་ད་ག་རེ་ད་གའི་སྒོ་བྱང་ནང་གློག་བརྙན་གྱི་སྒོ་བྱང་ནང་ལ་ཡོད་པ་གཞིར་བཟུང་བྱས་རྗེས་ད་གང་ལྟར་འདི་པའི་མི་མང་ཚོ་ལ་ད་ཕུལ་མཁན་ཚོ་དངོས་གནས་པའི་མིག་ཆུ་བཏང་གིན་བཏང་གིན་ད་བུ་ལོན་གྱི་བར་ལ་ལྷུང་ནས་ཨ་ནི་ད་མི་མང་ལ་གསོལ་ཚིགས་འདེགས་འབུལ་ཞུས་པ་དེ་འདྲ་ཞིག་རེད་འདུག་སོང་ཙང་ད་ལའང་ད་གློག་བརྙན་དེ་ཧ་ཅང་གི་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཐེབས་ཡོད་པ་ཅིག་དང་དེ་འདྲ་ཅིག་ཡིན་པ་དེ་ད་པའི་གདོན་མི་ཟ་ད་པའི་ཐེ་ཚོམ་མེད་པ་ཅིག་རེད་ཤག་དེ་འདྲ་ཡིན་དུས་བསྟན་འཛིན་དཀོན་མཆོག་ལགས། བསྟན་འཛིན་དཀོན་མཆོག་ལགས་ལ་ད་སྐུ་སྒེར་གྱི་གནད་དོན་ཐོག་ལ་ངས་བཀའ་འདྲི་ཁག་གཉིས་གསུམ་ཞིག་ཞུ་གི་ཡིན། ཐོག་མར་དེ་ང་རང་ཚོས་ཡང་དཔེར་ན་ང་ཚོ་ད་ང་ཚོའི་ཨ་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་འོག་ལ་ད་བོད་གཞུང་གི་འཛིན་སྐྱོང་གི་སློབ་གྲྭ་ཁག་ལ་ནས་ཐོན་བཞག་པ་ཅིག་རེད། ད་ང་རང་ཚོ་ཐོན་ན་དེ་དེ་བཞིན་གཅིག་གྱུར་བཟོ་འདྲ་ཅིག་རེད། ད་ཐོན་སྔ་ཕྱི་ཅིག་མ་གཏོགས་སོང་ཙང་། གློག་བརྙན་བཟོ་རྒྱུ་དང་འདི་ཚོ་ང་ཚོ་སློབ་གྲྭར་འགྲོ་བའི་སྐབས་ད་ཁྱོན་ནས་བསམ་བློའི་ནང་ལ་འཁོར་གྱི་ཡོད་མ་རེད། ཚང་མས་ཀྱི་སྨན་དེ་ཌོག་ཊར་བྱེད་ཀྱི་ཡིན། ཨིན་ཇི་ནི་ཡར་བྱེད་ཀྱི་ཡིན་ཟེར་བྱས་ད་དེ་འདྲའི་རེ་ཅིག་ད་དམིགས་ཡུལ་མཐོ་ཚད་དེ་འདྲའི་གསུང་གི་ཡོད་རེད། ཡིན་ནའི་ད་ད་རེས་ཀྱི་ད་དཔེར་ན་དེ་གློག་བརྙན་བཟོ་རྒྱུའི་སྒྱུ་རྩལ་འདི་ད་སྒྱུ་རྩལ་གལ་ཆེན་པོ་ཞེ་པོ་ཅིག་རེད། སོང་ཙང་འདིའི་ཐོག་ལ་ང་རང་ཚོ་དབྱིངས་ག་འདྲས་ཞུགས་གནང་བ་རེད། ཐོག་མར་ཨ་ནི་འགོ་འཛུགས་ག་འདྲས་གནང་བ་འདི་ང་རང་ཚོའི་ལོ་རྒྱུས་སྙིང་བསྡུས་གསུང་རོགས་གནང་ཞུ་གི་ཡིན། ལགས་སེ། ང་རང་ད་ལྟ་དང་པོ་སློབ་གྲྭ་ནས་TCV་ནས་ཐོན་མར་ལྡི་ལི་སླེབས་དུས་ཙམ་པ་ལ་ང་ངོ་ཤེས་པ་ཞིག་ཐུག་སོང་། ད་ལྟ་ང་རང་གི་པར་ཊ་ནར་རེད། མོ་ཨོཀ་ཊ་མི་ཌི་ཡ་ནང་ལོགས་ལ། ཨ་ནི་རེ་ཤ་མ་པྲི་ཏམ་སིང་གིས་ང་ལ་དང་པོ་སན་ཇིབ་མོང་ག་མཉམ་དུ་ཁོ་རང་འདི་འདྲའི་ལས་ཀ་བྱེད་དགོས་རེད། འདི་འདྲ་བྱེད་འདོད་འདུག་ན་ཨ་ནི་ལྟད་མོ་ད་ག་ན་ཁོ་རང་ག་རེ་བྱེད་ཀྱི་འདུག་འདི་ལྟ་བྱེད་ག་འགྲོ་ན་འགྲིག་གི་རེད་ལབ་དུས་ང་ལྟ་ག་འགྲོ་དུས་ཙམ་པ། དང་པོ་ད་ཕལ་ཆེར་2001་ཟིན་གྱི། 2001་ལ་མེག་ཀིན་ཊོ་ཤི་གི་ཀམ་པུ་ཊར་ཐེངས་མ་དང་པོ་མཐོང་ས། ཨ་ནི་འདི་བྱས། ཨ་ནི་འདི་ག་ཁོ་རང་འདི་ག་ལ་ཨེ་ཌི་ཊིང་སོཕ་ཊི་ཝེར་འདི་ད་ལྟ་Final Cut Pro་ལབ་ནས་འོ་ད་ག་རང་བྱེད་ཀྱི་འདུག་དེ་ཙམ་Final Cut Pro་ཕལ་ཆེར་2་ཡིན་བསམ། ཨ་ནི་འདི་བྱེད་དུས་མེག་ཀིན་ཊོ་ཤི་དེ་ལོགས་ཀ་འགྲོ་མཐོང་། ང་རང་རྡ་རམ་ས་ལ་སླེབས་དུས་ཙམ་པ་ཀམ་པུ་ཊར་དང་འདི་འདྲ་ཧ་ལས་ཀྱི་མཐོང་རྒྱ་ཆེན་པོ་མེད་དུས། ཨ་ནི་ད་ག་ལབ་དགོས་རེད། སོ་སོ་སྣང་བ་འགྲོ་བྱེད། ད་འདི་དབྱིངས་འགྲོ་འདི་སླེབས་ཉེ་འགྲོ་བྱེད་ས། ཨ་ནི་འདི་རྗེས་ལ་ཨ་ནི་ཁོ་རང་མཉམ་དུ་ཁོ་རང་ལས་ཀ་བྱེད་དུས་ང་རང་རྒྱབ་ལོགས་ལ་བསྡད། དེ་ཙམ་པ་ཀོ་ལེ་ཇི་བྱེད་དགོས་ར། ཀོ་ལེ་ཇི་ཚར་ན་ཨ་ནི་དགོང་དག་ཁོ་རང་མང་ཅིག་ལས་ཀ་དགོང་དག་བྱེད་ཀྱི་ད། ཨ་ནི་དེ་དུས་ཙམ་པ་དགོང་དག་ཆུ་ཚོད་7་དང་ཕྱེད་ཀ་ཙམ་ལ་ཁོ་རང་ཐུག་ཌི་ཇི་ཊལ་ཊོ་ཀིས་ལབ་ནི་ཡོད་ར། འདི་ཨ་ནི་ལས་ཀ་བྱེད་ས་དེ་ཁང་པ་ཐོག་ས་བིལ་ཌིང་21་བྱེད་ཀྱི་ཡོད་རེད། ཨ་ནི་འདི་ནང་ལོགས་ནས་བིལ་ཌིང་ཐོག་ས་18་ལ་ཁོ་རང་གི་ད་ལྟ་སི་ཊུ་ཌི་ཡོ་ཡོད་ར། སི་ཊུ་ཌི་ཡོ་ལས་ཀ་ཞིག་རེད། ཨ་ནི་དེ་དུས་འགྲོ་དུས་ཙམ་པ་ལ་རྡ་རམ་ས་ལ་སླེབས་དུས་ཙམ་པ་ལ་ཁང་པ་ད་ཐོག་ས་ལ་ཡར་འགྲོ་དུས་དེའི་སྣང་བ་སྐྱིད་པོ་འགྲོ་མཐོང་། ཨ་ནི་ལས་ཀ་བྱེད་དུས་ཙམ་པ་ཁོ་རང་ཚོའི་ད་སྣང་བ་སྐྱིད་པོ་འགྲོ་བསྡད་ཀྱི་འདུག་ཚང་མ། ཨ་ནི་དེ་ཙམ་པ་ལས་ཀ་ཡི་བྱས་ཡོད་རྒྱུ་བྱས། ཨ་ནི་ངོ་ཤེས་པ་ལོགས་ཀ་ཐུག་ཉེ་འགྲོ་བྱས། གང་ཟག་ནམ་རྒྱུན་ད་སློབ་གྲྭ་TCV་ནས་མར་སླེབས་དུས་བོད་རིགས་མཉམ་དུ་ག་ལབ་དགོས་རེད། འབྲེལ་བ་ཡིན་ནའི་ག་རེ་ཡིན་ནའི་བོད་རིགས་མཉམ་དུ་བྱེད་དུས་བོད་པ་རྐྱང་རྐྱང་ར། ཨ་ནི་དེ་ལ་ལོགས་ཀ་སླེབས་དུས་ཙམ་པ་ཁོ་རང་ཚོ་གིས་ང་ལ་སྐད་ཆ་མང་པོ་དྲིས་ཀྱི་འདུག་ག་ནས་ཡིན་པས་ག་རེ་ཡིན་པས་ལ། ང་རང་སོ་སོའི་ཤེས་རྒྱུ་དེ་ཁོང་ཚོ་ལབ་དུས་ཁོང་ཚོ་གིས་མང་ང་ད་ག་ལབ་དགོས་རེད། ཁོ་རང་ཚོ་གིས་ཧང་སང་མདོག་བྱས་ཉན་གྱི་འདུག་ཨ་ནི་དེ་ག་ལ་ཨ་ནི་ལས་ཀ་འདི་འདྲ་འདི་འདྲ་བྱས་ནས་ལས་ཀ་སྦྱངས། ཨ་ནི་ཕལ་ཆེར་ཟླ་བ་གཅིག་མིན་ཙམ་ཅིག་འདི་འདྲ་བསྡད་ཡིན་གྱི་ར། ཨ་ནི་དེ་རྗེས་ག་ལེ་ག་ལེ་ད་དེ་ལས་ཀ་ཤེས་དུས་ཙམ་པ་ཨ་ནི་དེ་རྗེས་ང་རང་ད་ལྟ་ཨིན་ཊརན་ཤིབ་ལབ་ར། ཨིན་ཊརན་ཤིབ་བྱས། ཨ་ནི་དེ་རྗེས་ལ་ཨ་ནི་ག་ལེ་ག་ལེ་ག་ལེ་ལོ་ལས་ཀ་སོ་སོ་ཏིས་ཏིས་སྦྱངས། ཨ་ནི་དེ་རྗེས་ལ་ང་BBC་ལ་ལས་ཀ་རག་སོང་ར། BBC་ལ་དང་པོ་ཉིད་ལ་སྒྲིག་སྦྱོར་པ་ག་ལོར་ཟུར་པ་ལ་ནས་ད་གང་ལྟར་དེའི་འོག་ཆེན་མོ་ཆེ་དེ་མིན་པ་བྱས་ང་རང་ཆུང་བ་བྱས་ནས་ལས་ཀ་ཕལ་ཆེར་ཏིས་བྱས། ཨ་ནི་དེ་རྗེས་ལ་ཕལ་ཆེར་སི་ཛན་2་ལས་ཀ་བྱས། སི་ཛན་2་ལ་བརྩོན་པ་ལ་ཕལ་ཆེར་ཆ་བཞག་ན་ལེའུ་ཨེ་པི་སོཌ་ཕྱིན་པ་ཡིན་ན་ཨེ་པི་སོཌ་60་70་ལས་ཀ་བྱས་ཡིན། ད་ལྟ་དེ་HIV ཨ་ཝེར་ནེས་གི་ཀེམ་པེན་རེད། དུར་དར་ཤན་ལ་བསྟན་གོ་རེད། འོ་ན་འོ་དེ་ག་ལས་ཀ་བྱས་ཡིན་བྱས། ཨ་ནི་དེ་རྗེས་ལ་ག་ལེ་ག་ལེ་BBC་རྗེས་ལ་NDTV་འདི་འདྲ་འདི་འདྲ་བྱས་ནས་ལས་ཀ་བྱས་ཡིན། ལགས་སོ། བསྟན་འཛིན་དཀོན་མཆོག་ལགས། ད་བསྟན་འཛིན་དཀོན་མཆོག་ལགས་ལོ་མང་རིང་ལ་གློག་བརྙན་བཟོ་སྐྲུན་དང་སྒྲིག་སྦྱོར་དང་ད་གང་ལྟར་ཁྱད་ལས་པའི་ཕྱག་ལས་གནང་འདུག་ད་ངས་སྤྱིར་བཏང་བོད་དང་བོད་མིའི་གནད་དོན་དང་འབྲེལ་བའི་ད་གློག་བརྙན་སྐོར་ལ་ངས་བཀའ་འདྲི་ཞུ་གི་ཡིན། ད་ཕན་ང་ཚོས་དཔེར་ན་གློག་བརྙན་འདི་ད་བོད་ཀྱི་རིག་གཞུང་འདི་ཞེ་དྲག་གི་གཏིང་ཟབ་པོ་ཅིག་དང་རྙིང་པ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། ད་དེ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་ཡོང་དུས་སྒྲ་ཚད་སོ་སོའི་ནང་དོན་རིགས། ཆུང་བ་ལྔའི་ནང་ནས་སྙན་ངག་ཨ་ནི་མངོན་བརྗོད། སྡེབ་སྦྱོར། ཟློས་གར། སྐར་རྩིས་དེ་འདྲ་ཡོད་སོང་ཙང་ད་ང་ཚོས་ཅིག་གློག་བརྙན་བཟོ་རྒྱུ་དེའི་ཐོག་ལ་ཡང་སྡེབ་སྦྱོར་དགོས་ཀྱི་ཡོད་རེད། སྙན་ངག་དགོས་ཀྱི་ཡོད་རེད། དེ་དེ་བཞིན་གྱི་ད་ཅིག་གི་ད་ཟློས་གར་གྱི་ཤུགས་ཆེ་བཟོ་གི་ཡོད་རེད། དེ་འདྲ་ཡིན་དུས་ད་ངས་ད་ལྟ་བཀའ་འདྲི་ཞུ་ཡ་དེ་བོད་ཕྱི་ནང་གཉིས་ནང་ལ་ད་དར་ཆ་དེ་དར་འཕེལ་ཤུགས་ཆེན་པོ་ཡོང་གི་འདུག་སོང་ཙང་ཡིན་ན་ཡང་འདི་དཔེ་ཕྲན་བུ་ཕྱིས་དྲགས་པའི་གནས་ཚུལ་བཟོ་འདྲ་ཆགས་བསྡད་ཡོད་རེད། བོད་ནང་ཆ་མཚོན་པ་ཡིན་པ་ཡིན་ན་ད་དངོས་གནས་སྐད་གྲགས་ཆེ་ཤོས་དེ་པད་མ་ཚེ་བརྟན་ལགས་རེད་འདུག་གོ་ནི། ཁོང་གི་དཔེར་ན་ཐར་ལོ་ཟེར་དེ་ཡང་རྒྱལ་སྤྱིའི་གློག་བརྙན་མང་པོའི་ནང་ལ་རྟགས་མ་རག་པ་ད་དེ་འདྲ་ཅིག་ཆགས་བསྡད་ཡོད་རེད། རྒྱ་གར་ནང་བྱས་པ་ཡིན་པ་ཡིན་ན་ད་ད་ལྟ་དཔེར་ན་བཀའ་ཟུར་ལྷ་མོ་ཚེ་རིང་ལགས་ཀྱི་སྲས་ལགས་འོང་བསྟན་འཛིན་བསོད་ནམས་ལགས་དང་རི་ཏུ་ས་རིན་ཁོ་རང་གཉིས་བཟོས་གནང་གི་ཡོད་རེད་པ། སོང་ཙང་ད་ང་རང་ཚོས་གཅིག་གི་བོད་ཕྱི་ནང་གཉིས་ཀྱི་ནང་ལ་ད་བོད་དང་བོད་མི་དང་འབྲེལ་བའི་གློག་བརྙན་དང་དེ་འདྲའི་ཐོག་ལ་ཡང་དགོངས་ཚུལ་ག་རེ་ཡོད་པ་ཅིག་གསུང་རོགས་གནང་། ང་ཚོ་བོད་རིགས་ནང་ལོགས་ལ་གང་ལྟར་ད་ལྟད་མོ་ཁ་སང་སྔོན་མ་སྐད་གྲགས་ཆེ་བ་ད་ལྟ་ཕོར་པ་ལབ་ནི་ཡོད་ར། ད་ལྟ་ མཁྱེན་བརྩེ་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ་ཡིན་ས་རེད། ཁོ་རང་གིས་ལྟད་མོ་འདི་བཟོས། གང་ལྟར་ལྟད་མོ་བཟོ་མཁན་ད་མང་པོ་འདུག་ཡིན་ནའི་ལྟད་མོ་བཟོ་མཁན་མང་པོ་ཆེ་ག་ལབ་དགོས་རེད། ད་སྔོན་མ་སྔོན་མ་དང་མ་འདྲ་བ་ད་དེང་སང་ཕྱིས་སུ་ལོ་གཞོན་གཞོན་ནང་ལོགས་ལ་ད་ཨེ་འདྲས་ལྟད་མོ་བཟོ་ཡ་ཡིན་ནའི་རེད། གཞས་ནས་གཞས་འདྲ་བཟོ་ཡ་ཡིན་ནའི་རེད། གང་ལྟར་ད་སྔོན་མ་དང་མ་འདྲ་བ་ལ་ད་ལྟ་ད་ག་ལབ་དགོས་རེད། ལོ་ཆུང་ཆུང་ནས་འདྲ་བཟོ་མཁན་མང་པོ་དང་ང་ཚོ་ད་ང་རང་སྔོན་མ་སྦྱང་དུས་ཙམ་པ་ཕལ་ཆེར་དང་པོ་དང་པོ་ལ་ཨེ་འདྲ་ཧ་ལས་མང་པོ་མཐོང་མ་སོང་། ད་ཡིན་ན་དེང་སང་བྱས་པ་ཡིན་ན་ད་མི་མང་པོ་འདྲ་ཞིག་འདུག་བཟོ་མཁན། ལགས་སོ། བསྟན་འཛིན་དཀོན་མཆོག་ལགས། དཔེར་ན་དེ་སྔོན་1997ལོ་ལ་བོད་ནང་ལོ་བདུན། Seven Years in Tibet། ད་ག་ནང་བཞིན་ཀུན་འདུས་དེ་ཚོ་གཅིག་གི་ད་ཨ་རིའི་ཧོ་ལི་ཝུཌ་གློག་བརྙན་ཁང་ནས་བཟོས་པ་རེད། དེ་ཚོ་ཡིན་ན་དཔེ་བོད་དོན་ཐོག་ལ་ཞེ་དྲག་རྒྱ་ཆེན་པོ་ཞེ་པོ་བྱུང་བ་རེད། ད་ང་རང་ཚོས་ད་ལྟ་རྒྱ་གར་གྱི་ལམ་སྲོལ་དང་འབྲེལ་བའི་གློག་བརྙན་འདིའི་ཐོག་ལ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། ལས་དོན་གྲུབ་པ་བྱུང་བ་རེད། ད་བོད་དང་འབྲེལ་བའི་འདི་འདྲའི་ཐོག་ལ་གློག་བརྙན་བཟོ་ཡ་འཆར་གཞི་འདི་འདྲ་ཡོད་པས། ལགས་འོང་། ང་ཁ་རང་ང་རང་རྡ་རམ་ས་ལ་ནས་ང་རང་རང་གི་ཁ་སང་སྔོན་མ་ནས་ཤུ་ཊིང་བྱས་ནས་དཔལ་འབྱོར་དང་ཚང་མ་ང་རང་རང་བཏང་ནས་ཕལ་ཆེར་ལོ་གསུམ་བཞི་ཙམ་འདྲ་པར་བརྒྱབ་ནས་ཉར་ཡོད་ར། ད་ག་ལེ་ག་ལེ་ད་ག་རང་ལྟད་མོ་བཟོ་དགོས་བསམ་སོང་། དེ་མིན་པའི་ཨ་ནི་ད་ལྟ་སྔོན་མ་ང་ཚོའི་སློབ་གྲོགས་བསོད་ནམས་ཚེ་བརྟན་ལགས་ཡོད་རེད། ཁོ་རང་གི་ལྟད་མོ་ཅིག་ཨ་ནི་ངས་ཨེ་ཌི་ཊིང་བྱས། Girlfriend from China ལབ་ནས་ཡོད་རེད། ཨ་ནི་དེ་མིན་པའི་བོད་གཞུང་གི་འཕྲོད་བསྟེན་ལས་ཁུངས་ལྟད་མོ་ཅིག་འདི་འདྲ་བཟོས་རེད། འདི་པ་རུ་པ་རུ་ལ་འདི་ལས་ཀ་ང་རང་པ་རུ་པ་རུ་ཏིས་ཏིས་བྱས་ཡིན། ད་ཡིན་ནའི་ང་རང་ལྟད་མོ་སོ་སོ་རང་གི་འདོད་པ་ཡོད་རྒྱུ་ཅིག་འདི་འདྲ་བཟོ་དགོས་བསམ། ལགས་སོ། ཨ་ནི་སོ་སོས་བཟོ་དགོས་བྱུང་བ་ཡིན་པ་ཡིན་ན་དེ་ལ་ད་རྒྱུན་གྲོན་དེ་སྐུ་ངལ་ཆེ་ཤོས་དེ་རེད་བ། དཔལ་འབྱོར་འདུ་འགོད་དེ་གནང་ཡ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ལགས་འོང་ལགས་འོང་། ད་ག་རང་ནས་ལྟད་མོ་བཟོ་ཡ་ལ་ག་ཡིན་ན་ད་ང་ཚོ་ད་ང་རང་ཚོ་འདྲ་བོ་ཡིན་དཔེ་བཞག་པ་ཡིན་ན་ག་ལབ་དགོས་རེད། ལྟད་མོ་གི་བཟོ་ཡ་འཆར་གཞི་ད་ག་ལབ་དགོས་རེད། གང་ཟག་འདྲ་བོ་ཅིག་ད་རོགས་པ་ཡོད་རེད། འདི་ག་ལ་ད་ཅ་ལག་ཡིན་པ་ཡིན་ན་ཀེམ་ར་ཡིན་ནའི་རེད། ཨེ་ཌི་ཊིང་བྱས་ཡིན་ན་མ་ཤིན་ད་དོན་ཚང་མ་ང་རང་རང་ལ་སྒེར་པའི་ཡོད་དུས་ཙམ་པ་ཏིས་ཨ་ནི་ལས་སླ་བ་འདྲ་བོ་ཡོང་བ་མ་གཏོགས་ད་སོ་སོ་རང་གི་བྱེད་དགོས་ན་འགྲོ་སོང་ཆེན་པོ་ཡོད་རེད། ལྟད་མོ་བཟོ་ཡ་ནི། ད་གློག་བརྙན་འདི་བརྒྱུད་ལམ་ནང་ནས་ད་དཔེ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། དཔེར་ན་ཅིག་གི་ཆོས་དང་རིག་གཞུང་ཁྱབ་སྤེལ་གནང་བ་ཡིན་ནའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། གང་ཡིན་ཞུས་པ་ཡིན་ན་ད་དེང་དུས་དཔེར་ན་ཡར་ཐོན་གྱི་རྒྱལ་རབས་ཨ་རི་ལྟ་བུ་ལ་ཆ་མཚོན་པ་ཡིན་ན་མི་ཚོས་དུས་ཡུན་ཉིན་ཆུ་ཚོད་24འི་ནང་ནས་ད་ཆུ་ཚོད་གསུམ་བཞི་པའི་གློག་བརྙན་འདི་གཟུགས་མཐོང་རླུང་འཕྲིན་མདུན་ལ་དུས་ཚོད་བཏང་གི་ཡོད་རེད། དེ་འདྲ་ཡིན་དུས་གློག་བརྙན་འདི་ད་བརྒྱུད་ལམ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་སོང་ཙང་། ཡང་བསྟན་འཛིན་དཀོན་མཆོག་ལགས་ཀྱིས་ད་ག་ཚོད་གློག་བརྙན་འདི་བརྒྱུད་བྱས་བོད་ཀྱི་རྩ་དོན་ལ་ཕན་པ་དང་། ད་ག་ནང་བཞིན་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་འདི་འདྲའི་ཐོག་ལ་ཕན་པའི་ཐོག་ལ་ཡང་དགོངས་པ་བཞེས་ཕྱོགས་འདི་ག་འདྲ་ཡོད། ང་རང་སྔོན་མ་དང་པོ་དང་པོ་BBCལ་ལས་ཀ་རག་ཨེམ་ཆི་ཙམ་པ་ང་རང་སྔོན་ནས་འདོད་པ་བྱུང་སོང་། ད་ལྟ་ང་རང་སློབ་གྲྭ་འགྲོ་ས་སྔོན་མ་TCVརེད། ཨ་ནི་TCVལ་ང་རང་རོགས་པ་ད་ལྟ་ལས་རོགས་དེ་ཚོ་མཉམ་དུ་ལས་སྐད་ཆ་བཤད་ཡིན། ང་ཚོ་ག་ལེ་ག་ལེ་ཝོག་ཤོབ་བྱེད་དགོས་བསམ་སོང་། ཡིན་ནའི་ཝོག་ཤོབ་དེ་འདྲ་བྱས་ལ་ང་དེ་དུས་ཙམ་པ་ང་རང་ག་རེ་ལས་ཀ་བྱེད་པ་མ་གཏོགས་དམིགས་བསལ་གྱི་ང་རང་ག་ལབ་ད་གསོལ་རས་དང་འདི་ག་ཡེ་མ་རག་དུས་ཙམ་པ་ནི་སློབ་གྲྭ་ནས་ཆ་བཞག་གི་ཡོད་ན་མེད་ན། དུས་ཚོད་བཏང་པ་ཡིན་ན་དུས་ཚོད་འགྲིག་གི་ཡོད་ན་མེད་ན་ཨེ་འདྲ་བསམ་སོང་ར། ད་ང་སྔོན་མ་ནས་ཤི་སྔོན་མ་ནས་ང་ཚོ་པི་ལེ་ནིང་བྱས་བཞག་ཡོད། ད་ག་ལེ་ག་ལེ་སློབ་གྲྭ་ལ་འབྲེལ་བ་བྱས། ཨ་ནི་ག་ལབ་དགོས་རེད། ཝོག་ཤོབ་དེ་འདྲ་བྱེད་དགོས་བསམ་སོང་། ཁ་སང་ད་ལྟད་མོ་བཟོ་འདོད་ད་མི་ཚང་མ་ལ་ལྟད་མོ་བཟོ་འདོད་འདུག་ཨ་ནི་ལྟད་མོ་བཟོ་ཡ་ལ་ད་ཁ་སང་ང་རང་དེ་ལ་ལྡི་ལི་ལ་ད་ལྟ་Women's NGO འདྲ་ཡོད་རེད། ཁོང་ཚོ་ལ་འདྲ་རོགས་པ་བྱེད་ག་འགྲོ་ཡོད། ཁོ་རང་ཚོ་ལ་དམིགས་བསལ་གྱི་ཀེམ་ར་ཆེན་པོ་དང་ཡིན་གཅིག་མིན་གཅིག་དགོས་མ་རེད། སོ་སོའི་སྒྲུང་དེ་བཤད་ཆེད་དུ་གལ་སྲིད་ཆུང་ཆུང་ག་ལབ་དགོས་རེད། མོ་བཱིལ་ཅིག་ཡིན་པ་ཡིན་ནའི་སོ་སོའི་ལྟད་མོ་བཟོས། ཨ་ནི་འདྲ་བྱེད་ཐུབ་ཀྱི་རེད་ལབ་ནས་ང་རང་འདྲ་ཝོག་ཤོབ་སྤྲད་ག་འགྲོ་མྱོང་། འགྲོ་ཡིན་ཁ་སང་། ཨ་ནི་དེ་དུས་ཙམ་པ་ཨ་ནི་ལབ་ད་ག་རང་འདྲ་ལབ་ང་རང་སློབ་གྲྭ་ལ་བྱེད་དགོས། གལ་སྲིད་ལྟད་མོ་བཟོ་འདོད་དབྱིངས་ཡོད་སོང་ན་ཨ་ནི་ཡིན་གཅིག་མིན་གཅིག་ག་ལབ་དགོས་རེད། ཀེམ་ར་ཆེན་པོ་དང་འདྲ་དགོས་མ་རེད། དེང་སང་ཡིན་ན་ག་ལབ་དགོས་རེད། སོ་སོ་རང་གི་ཁ་པར་སྒང་ལ་པར་བརྒྱབ་ནས་ལྟད་མོ་ཡག་པོ་བཟོ་ཐུབ་རེད་འདྲ་ལབ། ལགས་སོ། བསྟན་འཛིན་དཀོན་མཆོག་ལགས་ཀྱིས་ད་ཁྱད་ལས་ཀྱི་སློབ་སྦྱོང་འདི་ཨ་ནི་རང་ཉིད་ཀྱི་གཅིག་པུའི་ཁེ་ཕན་གྱི་ཆེད་དུ་མིན་པར་ད་དཔེ་དེ་རྒྱ་ཆེའི་བོད་ཕྲུག་ཚོ་ལ་ཤེས་ཡོན་འདི་ཕར་སྤྲོད་ཐབས་བྱེད་གནང་གི་གསུང་གི་འདུག་ལ། དེ་དེ་བཞིན་བྱས་བྱས་ད་བོད་མིའི་ཆོས་དང་རིག་གཞུང་དང་དེ་ཚོ་དང་འབྲེལ་བ་ཡོད་པའི་གློག་བརྙན་དེ་ཚོ་ཡི་བཟོ་འཆར་ཡོད་དེ་གསུངས་སོང་། དེའི་ཐོག་ལ་ཨ་ནི་ལམ་ལྷོང་དང་ཨ་ནི་ད་རེས་གཟེངས་རྟགས་ཐོབ་པ་དེའི་ཐོག་ལ་འཚམས་འདྲི་ཞུས་པ་དང་། ད་རེས་ངས་བཀའ་འདྲི་ཞུ་ཡུལ་འདི་བསྟན་འཛིན་དཀོན་མཆོག་ལགས་རེད། བསྟན་འཛིན་དཀོན་མཆོག་ལགས་ལ་རྒྱ་གར་རྒྱལ་ཡོངས་ཀྱི་ཨ་ནི་གློག་བརྙན་གྱི་གཟེངས་བསྟོད་མཛད་སྒོ་ཐེངས་65པའི་ཐོག་ལ་ ཨ་ནི་སྒྲིག་སྦྱོར་ཨེ་ཌི་ཊིང་ཐོག་ལ་རྩེ་ཕུད་ཀྱི་བྱ་དགའ་དེ་ཐོབ་པ་རེད། སོང་ཙང་ད་རིང་བསྟན་འཛིན་དཀོན་མཆོག་ལགས་ཀྱིས་མཛད་བྲེལ་ཆེན་པོ་ཡོད་བཞིན་དུ་ང་ཚོ་བཅར་འདྲི་ཞུ་རྒྱུའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་། ང་ཚོས་འབྱུང་འགྱུར་གྱི་ད་གློག་བརྙན་བཟོ་སྐྲུན་ལ་སོགས་པའི་དུས་ལས་དོན་ཐོག་ལ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་གི་ཡིན། རྒྱ་ཆེའི་གསན་མཁན་རྣམ་པ་ཚོ་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། ཕྲན་ཚེ་བརྟན་རྣམ་རྒྱལ་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་དེ་རིང་གི་ལས་རིམ་ཆ་ཚང་ཞུས་ཟིན་པ་ཡིན། ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ། རྗེས་མ་གི་ལས་རིམ་ནང་མཇལ་ཡོང་།